ཡང་ཁོ་ལན་གྲངས་གཅིག་སླེབས་ཀྱི་འདུག་ག། བྱས་ཙང་ང་ཚོ་འདི་གཟབ་གཟབ་ཞེ་པོ་ཅིག་མ་བྱས་ཤིང་གཅིག་པུར་གནས་ཚེ་སེམས་ལ་རྟོག་གསུངས་པ། སོ་སོ་གཅིག་པོ་སྡོད་བཞིན་དུ་སེམས་ལ་བརྟག་དཔྱད་ཞིག་ཞོག་གསུངས་པ། སེམས་འདི་ག་འདྲ་ཅིག་སླེབས་འདུག། ད་ངའི་སེམས་འདི་ཅིག་ཆོས་དང་མཐུན་པའི་བསམ་བློ་ཅིག་འཁོར་ཡོང་གི་འདུག། ཆོས་དང་མི་མཐུན་པའི་བསམ་བློ་ཅིག་འཁོར་ཡོང་གི་འདུག། འོ་དེ་བརྟག་དཔྱད་ཞིག་ཞོག་གསུངས་པ་རེད། ད་མི་མང་པོའི་དཀྱིལ་ལ་ཚུར་སླེབས་ཡོང་དུས་དུ་ཨ་ནི་ངག་ལ་བརྟག་དཔྱད་བྱེད། སྐད་ཆ་ལ་གཟབ་གཟབ་བྱེད་དགོས་རེད། མི་མང་པོའི་དཀྱིལ་ལ་སླེབས་ཡོང་དུས་དུ་སྤྱིར་བཏང་བྱས་ན་ང་ཚོ་བོད་པའི་གཤིས་ཀ་དེ་འདྲ་ཞིག་རེད། མང་པོ་ཚུར་འཛོམས་ཡོང་དུས་དུ་སྐད་མར་ཆུང་འགྲོ་ཡ་ཞིག་ང་ཚོ་བོད་པའི་གཤིས་ཀ་དེ་འདྲ་ཞིག་རེད། ད་རྒྱ་མི་ཡིན་དུས་མང་པོ་ཚུར་འཛོམས་ཡོང་དུས་དུ་ལྟོ་ཆོ་ཚར་འགྲོ་གི་རེད། ད་གཅིག་རྒྱབ་ཤིག་དུ་ཨ་མདོས་ད་དེ་དེང་མ་ནས་ཏིང་ཏིང་རྒྱག་དགོས་འདུག་འདི་རྒྱག་གི་རེད་པ། འོ་དེ་མི་གཅིག་དང་གཅིག་དང་ཞིག་ལྟོ་ཆོ་ཞུ་ན་ཡང་ང་ཚོ་བོད་པ་ཡིན་ན་མང་པོ་ཚུར་འཛོམས་ཡོང་དུས་དུ་གཅིག་ངོ་ཚ་གཅིག་སྙིང་ཆུང་རེད་ས་ཞིག་གཅིག་མ་སྙིང་ཆུང་ཞིག་མ་གཅིག་དོན་གཉེར་ཅིག་བྱེད་ཀྱི་ཡོད་རེད་པ། གཅིག་པུར་གནས་ཚེ་སེམས་ལ་བརྟག་དཔྱད་བྱེད་དགོས་རེད། དེ་དུས་སྲུང་དུས་ག་སྲུང་དགོས་ཟེར་ན་སེམས་སྲུང་དགོས་ད། སེམས་དེ་ཧུར་ཐག་པ་ཞིག་འདུག་ད། ང་ཚོ་ཁ་སང་ཁ་ཉིན་བཤད་པ། ཉི་མའི་གུང་ལ་ཡང་ཅིག་ད་དུ་བ་ལྷ་ཁང་ནང་དུ་བ་འགྲོ་ག་ཆ་ཆེ་ཨ་ནི་ཅིག་དུ་བ་མཆོད་རྟེན་ལ་འགྲོ་ག་ཆ་ཆེ་དུ་བ་མི་ལ་གྲོས་པ་ཆ་ཆེ་སྐད་བཤད་ག་ཆ་ཆེ་སེམས་སྲུང་ཡག་གི་དུས་ཚོད་ཞིག་ད་མི་འདུག་ག། སེམས་ལ་ག་རེ་འཁོར་དུས་ཧ་ཟས་ཅང་གོ་མི་འདུག་ག། ད་དགོང་དག་ཆ་ཚང་དེ་གས་མ་བྱེད་ཅམ་ཅིག་ཡག་པོ་བྱེད་སོ་སོ་གཅིག་པོ་བཤད་ན་དེ་ཞིག་ད་ཨ་ནི་བསམ་ན་གང་གི་འཁོར་ཡོང་གི་འདུག་ག། ཆ་ཚང་འཁོར་ཡོང་གི་འདུག་ག། འདི་ཅིག་བྱེད་རྒྱུ་ལས་དེ་ཕི་འདྲས་ཅིག་བྱེད་རྒྱུ་ལས་དེ་ས་དེ་ས་འོ་དེ་འདྲས་ཀྱི་འདུག་ལ་ཡ། ད་སེམས་ལ་སྲུང་ཤོག་སེམས་ལ་བརྟག་པ་ཡག་པོ་འགྲོ་གསུངས་པ་རེད། སེམས་འདིའི་ཐོག་ནས་ཨ་ནི་སྐྱེ་བ་ཕྱི་མ་དམྱལ་བ་ལ་ཁྲིད་ཡག་གི་ལས་ངན་ཚབས་ཆེན་བསགས་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ད་དེ་ཚོ་ཞེ་པོ་ཅིག་རེད་འདུག་དཔེ་ཡག་པོ་འདུག་བཀའ་མོལ་དེ་ཚོ་དཔེ་ཡག་པོ། ཨ་ནི་ཁ་འདོན་མ་ཐུབ་པ་ཡིན་ན་ལས་ཚེ་འདི་ལ་ཆ་མཚོན་པ་ཡིན་ན་ལས་ཁ་འདོན་ལ་མ་ཐུབ་པ་ཡིན་ན་ལས་ཨ་ནི་མི་ས་གོ་ཅི་ལས་མེད་ན་ལས་ཅིག་རྟགས་ཡག་པོ་ཟེར་ཡ་ཉེན་ཁ་ཆེན་པོ་ཡོད་རེད་པ། དེ་ལས་ཁྱེད་འདྲས་བཤད་བཤད་ས་ཟིན་ས་གོ་ཡ་ཡིན་ཅིག་ཅིག་བཤད་ཟིན་ཨ་ནི་དུང་ཉིན་ནི་མི་ལ་དགོང་དག་ཐུག་གི་ཞུ་ཁྱེད་ཡག་ཟིན་འདྲས། ཨ་ལས་ཁ་འདོན་མ་ཐུབ་པ་བྱས་འདྲ་མ་ནི་མང་པོ་བཤད། དོན་དུ་མིའི་རབ་གྲགས་བཏང་འདི་ཏོག་ཡ། སོ་སོ་བདེན་པ་མ་བདེན་པ་བྱས། ཨ་ནི་ངའི་ཁ་ནོར་ཤག་དགོང་དག་ཐུག་དེ་ད་ངས་འདྲ་བྱས་ཟིན། ཨ་ནི་ངོ་ཡ་ཚ་པོ་ཤོར་བ་ད་མི་ལ་དགོང་དག་ཞུ་བྱས་ན། དེ་ཡག་པོ་མི་འདུག་གོ། ཨ་ནི་ཁྱེད་ཅིག་ཆོས་མེད་པའི་སྐོར་དེ་འདྲ་དེ་ཅིག་འདྲ་མ་འདྲ་མང་པོ་ཞིག་བཤད་ཀྱི་ན་ང་རྒྱལ་ཆེན་འདི་བཤད་ཀྱི་བསྡད་ན་ཨ་ནི་དེ་བས་ཀྱང་ཉེས་དམིགས་ཚབས་ཆེན་པོ་བསགས་འགྲོ་གི་ཡོད་རེད་པ། ཡག་པོ་མི་འདུག་ག། ད་དངོས་གནས་བྱས་ན་རྙེད་པ་ཐོབ་ཡག་གི་རྒྱུ་ཅིག་ཡོད་རེད། དེ་ང་ཚོས་འཛིན་དགོས་ཀྱི་ཡོད་རེད་བྱས་པ། ད་རྙེད་པ་ཐོབ་ཡག་གི་རྒྱུ་ཅིག་དེ་ང་ཚོས་འཛིན་ཟེར་དུས་རྒྱུ་དེ་ང་ཚོས་སྒྲུབ་དགོས་རེད། ང་ཚོ་དགོས་ཡག་དེ་ག་རེ་ཟེར་ན་རྙེད་པ་རེད་བ། རྙེད་བཀུར་སྙན་གྲགས་ལ་སོགས་པ་དེ་ཚོ་ང་ཚོ་དགོས་ཀྱི་འདུག་ག། ད་རྙེད་བཀུར་སྙན་གྲགས་དགོས་ཡག་གི་རྒྱུ་གཅིག་རང་ཡོད་པ་དེ་ག་ཅིག་རེད་ཟེར་ན་སོ་སོས་མི་ལ་ཕར་གུས་ཞབས་བྱེད་སྙེམས་ཆུང་བྱེད་ཡག་པོ་བྱེད་དགོས་ཀྱི་ཡོད་རེད། དེ་ཚོ་ང་ཚོ་དངོས་གནས་འདུག་ག། ང་ཚོ་དགོན་པའི་ནང་ལ་ད་ག་རང་རེད། ཟབ་རྒྱག་གི་འདུག་ག་ལས་ད་ག་རེད། ཅིག་ང་ཚོ་དགོན་པའི་ནང་ལ་ད་ག་རང་རེད། ཕི་ནས་ཚུར་མི་གཅིག་ཕི་ནས་ཚུར་སྤྲང་ལ་སེམས་ཐོག་ནས་ཡོང་དུས་ཕ་གིས་གཅིག་ཟིན་རྒྱུ་པ་སྙེམས་ཆུང་ལ་བྱེད་དུས་སོ་སོ་མ་སྙེམས་ཆུང་ལ་བྱེད་ཀྱི་འདུག་ག། དེ་དངོས་གནས་རེད་འདུག་ག། གཅིག་ཕི་ནས་ཚུར་གཅིག་ཕ་ཕི་ནས་ཚུར་སྤྲང་ལ་སེམས་ནས་ཡོང་དུས་ཕ་ཁུག་ཁུག་དེ་ཕར་ཇག་གཅིག་བྱེད་དུས་སོ་སོ་ཕ་ཁུག་ཁུག་ཞིག་མ་གཅིག་གུང་གུང་ཞིག་མ་བཟོ་ཡོང་གི་འདུག་ག། ཕི་ནས་སྤོ་སྐྱེ་སྐྱེ་རེ་ཞིག་སོ་སོ་སྤོ་སྐྱེ་སྐྱེ་རེ་ཞིག་ཉིད་དེ་འདུག་ག། ཁོ་ཨ་ཕའི་རོ་སྤོ་སྐྱེ་སྐྱེ་རེ་ཞིག་ཞིག་གི་སོང་ཁ་ཕྱི་ནས་བྱས་སོང་ཨ་ནི་སོ་སོ་ཡ་སྤོ་སྐྱེ་སྐྱེ་རེ་བྱས་འགྲོ་ཉིད་དེ་ཉིད་ཅིག་ཅིག་འདུག་ག། དེ་བྱས་འདི་སྙེམས་ཆུང་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག། དཔེ་གལ་ཆེན་པོ་རེད་ད། ད་སོ་སོ་ལ་ཚུར་གཅིག་དགའ་སྣང་དང་དེ་འདྲ་བྱེད་མཁན་མང་པོ་ཡོང་གི་འདུག་ན་སོ་སོས་ཕར་ད་ག་ནང་བཞིན་མི་གཞན་པ་ལ་ཕར་དགའ་སྣང་བྱེད་སྙེམས་ཆུང་བྱེད་སྐད་ཆ་ཡིན་ནའི་ལས་གཅིག་གང་ཡག་ཡག་བཟང་བཟང་། དཔེར་ན་ང་ཚོ་ཚོགས་བསགས་ཚོགས་བསགས་ཟེར་དུས་ཡིན་གཅིག་མིན་གཅིག་གིས་གཅིག་སྤར་གོང་ཡར་བརྩིས་བྱས་ཨ་ནི་གཅིག་མ་བརྩིས་དགོས་ཅང་ཡོད་མ་རེད་པ། ཚོགས་བསགས་ཟེར་དུས་སྐད་ཆ་ཕར་སེམས་བཟང་ང་ཅིག་དང་ཆོས་དང་མཐུན་པའི་སྐད་ཆ་དང་སྐད་ཆ་ཕར་འཇམ་པོ་ཅིག་བཤད་ནས་ལས་ཚོགས་བསགས་རེད། ཨ་ནི་གཞན་པ་ཕར་བཞག་ནས་མིའི་གདོང་དེ་ཅིག་ཅིག་གི་ནང་ག་བ་རེད་ག་ནས་འགྲོ་དགོས་ཟེར་དེ་འདྲ་ཅིག་དྲིས་ཀྱི་འདུག་ནི་འོ་འདི་ནས་ཡང་འགྲོ་དགོས་འདྲ་ཟེར་ཅིག་ཨ་ནི་འདི་ནས་ཕར་ལམ་ཁ་དེ་གས་བསྟན་ཨ་ནི་འདི་ནས་འདི་འདྲ་འདི་འདྲ་ཅིག་འགྲོ་སྲོལ་ཡོད་རེད། ཨ་ནི་ཁྱེད་རང་ནོར་ང་ཟེར་ཅིག་ཨ་ནི་དོན་ཐག་ཉེ་བོ་དང་འདུག་འདིའི་ཕན་ན་ངས་བསྟན་དགོས་ཟེར་ཅིག་འདྲ་བྱས་ཤིག་ནི་ཚོགས་བསགས་རེད། དགེ་བ་བསགས་རེད། དགེ་བ་བསགས་སྟངས་འདི་སྣ་མིན་སྣ་ཚོགས་དང་ཡིན་གཅིག་མིན་གཅིག་གི་སྐུ་ཞབས་དེ་འདྲ་ཞིག་ནི་ཞབས་འདེགས་བྱེད་དགོས་ཅང་ཡོད་མ་རེད་པ། ཁོ་དགེ་བ་བསགས་ན་མང་པོ་འདུག་ག། ད་འདི་བྱེད་ཀྱི་བསྡད་ན་སོ་སོ་ལ་རྙེད་པ་ཡོང་གི་ཡོད་རེད། སོ་སོ་ལ་དགེ་བ་ཡོང་སོ་སོ་ལ་བདེ་སྐྱིད་ཡོང་གི་རེད། ང་ཚོས་སོ་སོ་བདེ་སྐྱིད་ཡོང་ཡག་གི་རྒྱུ་རྐྱེན་དེ་སོ་སོའི་རྒྱུད་ལ་ཡོད་དེ་དེ་མ་འཛིན་པ་བྱས་དེ་ཕར་བཞག། ཨ་ནི་ཕྱི་ལོགས་འདུག་ཨ་ཟེར་ནས་དེ་དང་འབྲེལ་བ་མེད་མཁན་ཅིག་གི་སྟེང་ནས་ཨ་ནི་བདེ་སྐྱིད་ཐོབ་ཡག་གི་ཅིག་ད་རེ་བ་དང་དེ་འདྲ་བྱས་ནས་ཨ་ནི་བརྩོན་འགྲུས་བྱེད་ག་ཅིག་ཡོད་པ་སྡུག་ག་ཅིག་ཡོད་པ་དེ་མ་འོངས་པ་རེད་གསུངས་པ་ད། རྙེད་པར་གྱུར་པ་མི་འཛིན་པ་ཟེར། སོ་སོ་ལ་བདེ་སྐྱིད་ཚུར་ཡོང་ཡག་གི་རྒྱུ་གཅིག་རང་ཡོད་དེ་ག་རེ་ཟེར་ན་སོ་སོའི་རྒྱུད་ལ་ཡོད་དེ་འདུག་དད་པ་དེ་རེད། དག་སྣང་དེ་རེད། ང་ཚོ་སྔོན་མ་རྒན་རིན་པོ་ཆེས་བཀའ་ཞིབ་གནང་གི་ཡོད་ད། རྒན་བླ་རིན་པོ་ཆེ་གིས། ད་ད་ལྟ་ཁྱེད་རང་ཚོ་གང་གི་རྒྱུད་ལ་ཡང་དཔེ་ཆ་ལྟ་སང་སང་བསམ་བློ་ཞིག་ཡོད་རེད། ད་འདི་རྒྱུན་ནས་མ་བརླག་ཅིག་ཡ་གསུང་གི་འདུག་བ། འདི་རྒྱུན་ནས་ད་མ་ཤི་བར་དུ་འདི་ཡང་ཆེར་ཆེར་འགྲོ་ཡག་རྩིས་རྒྱག་གི་མ་གཏོགས་འདི་མར་ཆུང་རུ་འགྲོ་ཡག་ད་འདི་བརླག་ཁ་ཆེ་ཞིང་དཔེ་ས་ས་རེད། ད་འདི་བརླག་ཚར་ན་དཔེ་སྒོར་མོ་ཁྲི་འབུམ་མང་པོ་བརླག་ལས་འདི་བརླག་འདུག་གི་རེད། བསམ་བློ་འདི་རྩ་བ་ཉིད་ནས་མ་ཡེབ་བྱེད་དགོས་གསུང་གི་འདུག་བ། ད་སང་སང་འདུན་པ་ཅིག་ད་ལྟ་ཡོད་རེད། ད་ལྟ་ཨ་ས་ད་དྲ་ནས་དཔེ་ཆ་བསྟན་འགྲོ་སོང་ད་ཡོད་རེད། ད་འདི་རྩ་བ་ཉིད་ནས་འདི་དཔེ་ཚེ་རབས་གཏན་གྱི་བདེ་སྐྱིད་ཡོང་ཡག་གི་འབྱུང་རྩ་ཨ་མ་འདི་མ་དེ་བསམ་བློ་དེ་ཆགས་བསྡད་ཀྱི་ཡོད་ད། ནང་ལོགས་ཡོད་དཔེ་ཆ་ལྟ་སང་སང་བསམ་བློ་ཅིག་ཡོད་པས་ནི་ཁོ་དཔེ་ཆ་ལྟ་གི་རེད། ཧུར་ཐག་པ་ཐག་བྱེད་ཀྱི་རེད། དཔེ་ཆ་བལྟས་ཚར་ན་མི་ག་འདྲ་བྱེད་ན་ལས་འགྲིག་གི་མ་རེད། རྩ་བ་ཉིད་ནས་འགྲིག་གི་མ་རེད། དེ་སོང་ཙང་ད་དང་པོའི་ཡི་གཞི་རྐྱེན་དེ་ག་གིས་བྱེད་བསྡད་ཀྱི་ཡོད་ཟེར་ན་དཔེ་ཆ་ཅིག་ལྟ་ཨ། དཔེ་ཀློག་ཞིག་རྒྱོབ་ཨ། ཁ་འདོན་དགེ་སྦྱོར་ཡག་པོ་བྱེད་ཨ་ཟེར་ཆོས་ཤར་མ་ཅིག་བྱེད་ཨ་བསམ་བསམ་བློ་ཅིག་ཡོང་གི་ཡོད་རེད་པ། འོ་འདི་མ་བརླག་བྱེད་ཡ་དེ་གལ་ཆེ་ན་གལ་ཆེ་རེད་གསུངས་པ་རེད། ད་འདི་བརླག་ཚར་ན་ཨ་ནི་ཁག་པོ་ཁག་པོ་རེད། ང་ཚོ་དགོན་པ་དང་པོ་ཡོང་དུས། སྡོང་བོ་གཅིག་ཚུར་གཅིག་དཀར་པོ་ཞིག་ཐིམ་ཕུག་དང་པོ་ཞིག་ཨོ་ཏོ་ཞོག་རེད། ཨ་ནི་ད་དགོན་པའི་ས་པར་མཐོ་བོ་གཅིག་གི་ནས་ཉོན་འགྲོ་སོང་ཙང་དཀར་པོ་རེད་པ། འདི་ནས་དགོན་པ་ལོ་གཅིག་བསྡད་ལོ་གཉིས་བསྡད་ཨ་ནི་སེམས་རེ་དེ་གཅིག་མ་གཅིག་པོ་གཅིག་རེ་ཕྱིན། ཨ་ནི་སྡོང་དེ་གང་འཚམ་ཞིག་ནས་སྣུམ་རྩི་གཅིག་ཚར་རེ་ཕྱིན། ཨ་ནི་མཐོ་བོ་དེ་ནག་ནག་རེ་ཕྱིན། ཨ་ནི་གང་འཚམ་ཞིག་ནས་གང་ག་ནག་པོ་རེ་ཕྱིན་ཕྱིན་བསྡད་ཤེས་ན། ཨ་ནི་སྐོར་རྒན་པ་ས་ད་དེ་ཆགས་རེད་མ་གཏོགས། དེ་ལས་སྤྲོས་བྱས་ང་ཚོས་གལ་གཅིག་ཕུན་སུམ་ཚོགས་པོ་གལ་ཏན་ཏན་ཡང་ཅང་མི་འདུག་ཨ། དགོན་པ་ཡོད་ནས་ལོ་འདི་ཚོད་ཕྱིན་པ་རེད། མཐོ་བོ་དེ་ནག་པོ་བཟོ་ཐུབ་དེ་རེད་སོར་ཆགས། དེ་མ་གཏོགས་གལ་མེད་ཟེར་བ། ཉི་མ་དང་པོ་ཚ་བོ་དེ་སེར་སྐྱ་ཡིན་པ་དེ་ཡིན་རྒྱུ་ཞིབ་ཅིག་བ། ད་ནི་ཙི་ཏི་གའི་བྱེད་སྟངས་ཕིང་ཙེ་པའི་ནག་རྐྱང་ཆགས་འདུག་བ། ཚ་བོ་ནག་པོ་ཆགས་པ་དང་ཆབས་ཅིག་ལས་སེམས་མེད་ནག་པོ་ནག་པོར་ཆགས་ཅིག་དེ་ཞིག་དཔེ་བསགས་རེད། གྱོང་རེད་ད། ཇི་ལྟར་ད་ང་ཚོ་དེ་བས་ཀྱང་རིན་པོ་ཆེ་དགོས་དེ་གལ་ཆེན་ནང་གལ་ཆེན་རེད་ཤག་ད་བདེ་སྐྱིད་ཕྱི་ལོགས་ནས་བཙལ་མི་འདུག་ཁ་སང་ཁ་ཉིན་ང་ཚོ་ཞེ་དྲག་ཞུས་ཡིན་པ། ང་ཚོ་ནང་པ་སངས་རྒྱས་པའི་ཚུལ་དེ་ནང་ལོགས་ཀྱི་སེམས་ཀྱི་སྟེང་ནས་བདེ་སྐྱིད་བཙལ་དང་དེ་སང་རྙེད་པ་དང་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་གཏམ་སྙན་གྲགས་ལ་སོགས་པ་དེ་ཚོ་གང་ག་ཡི་གེ་སེམས་ནང་དེ་ནས་བཙལ་ཡ་གཅིག་ཡོད་རེད་ད། ཡིན་ནའི་གཅིག་སྡུག་པོ་ཞིག་གྲོལ་ཡ་གཅིག་ཏན་ཏན་ཡོད་རེད། ཡིན་ནའི་གཅིག་གྲོལ་ཚར་བའི་གཞུག་གུ་ཨ་ནི་ཕྱི་ལོགས་ལ་ག་གེ་ལ་འདོད་པ་མེད་པ་ཞིག་ང་ཚོ་ཡོང་གི་ཡོད་རེད། ད་དེ་འཛིན་ཤོག་གསུངས་པ་རེད། ད་དེ་ག་རེ་ཟེར་ན་སོ་སོའི་སྐྱེ་བོའི་ཡུལ་དུ་འགྱུར་དད་པ་ཤོར་བ། ད་ནི་ང་ཚོ་དད་པ་དག་སྣང་ཕུན་སུམ་ཚོགས་པ་ཞིག་ཆོས་གཤའ་མ་ཅིག་བྱེད་ཨ། ཉམས་ལེན་ཡག་པོ་སྐྱེ་ཨ་བསམ་བསམ་བསམ་བློ་ཤོར་བ། དཔེར་ན་ང་ཚོ་དགོང་ཇ་བྱེད་ཡ་ཆེད་ལ་ཆ་ཐོབ་མེད་ན་ལས་དགོང་ཇ་ཧུར་ཐག་པ་ཐག་བྱས་བྱས་སྡོད་ད། གལ་ཆེན་པོ་རེད་ཤག་སྤྱོད་པ་རེད་ག་ས་ག་ནས་ཧུར་ཐག་པ་ཐག་བྱེད་ཡ་དེ་གལ་ཆེན་པོ་རེད་ཤག་འོ་དེ་ད་དེ་ང་ཚོ་རིག་པ་སྒྲིམ་ཤོག་ཨ། འདི་འདྲས་ཅིག་བྱུང་པ་ཡིན་ན་ཕར་དེ་རྐུ་བ་རྒྱུག་དགོས་ཡོད་མ་ཚུར་ཡོང་གི་རེད། འོ་དེ་རེད་བ། གྲང་བ་བར་ལ་མ་རིལ་ན་དམྱལ་བ་གྱེན་དུ་རིལ་ཉེན་ཆེ་རེད། གྲང་བ་མར་རིལ་ག་ནས་མར་བབས་རིལ་མ་ཤོར་ན་དམྱལ་བ་ཡར་གྱེན་རིལ་རིལ་ཡོང་གི་རེད། འོ་ད་དེའི་དགོངས་པ་བཞེས་དགོས་ད། ང་ཚོ་ད་བརླ་གཡོ་ཟེར་ཅིག་ཡོད་རེད། བརླ་གཡོ་དེ་སྤུ་གུ་སྒང་བརླ་གཡོ་ཅིག་དང་ཡར་གྱེན་ལོགས་བརླ་གཡོ་ཅིག་ཞུ་ཡ་ཡོད་རེད་པ། ད་སྤུ་གུ་སྒང་བརླ་གཡོ་ཞུ་ཡ་ང་ཚོ་སྤུ་གུ་ན་བ་དེ་ཡོད་ཚ་ད་ཨ་ནི་བཤད་ན། ད་རྐུབ་ལ་སྡོམ་རྒྱག་རག་ག་འདྲ་ལས་དེ་རེད་པ། དེའི་ཕལ་ཆེར་ཤུགས་བཤད་ཡ་ཡོད་མ་རེད། ངོ་ཚ་གི་རེད་པ། ད་ཡར་གྱེན་ལོགས་ཙམ་བརླ་གཡོ་ཅིག་ཞུ་ཡ་ཡོད་རེད། དེ་སྤོ་བོ་ལ་ཞུ་ཡ་ཡོད་རེད། ཨ་མ་ལ་ཞུ་ཡ་ཡོད་རེད། ང་ཚོ་གྲྭ་པ་བླ་མ་ཚོ་ད་མི་རྒན་པ་ཚོ་གང་ག་བརླ་གཡོ་ཅིག་ཞུ་ཡ། འོ་དེ་མ་ཞུ་ཡ་དེ་གལ་ཆེན་པོ་ཡོད་རེད། ཟ་ཟོ་སི་བཤད་ཡ་དེ་དཔེ་གལ་ཆེན་པོ་ཡོད་རེད། འོ་དེ་ཟེར་ད། ད་འོ་ད་རྙེད་པ་སོ་སོས་འཛིན་ཤོག་གསུངས་པ་ད། ད་ང་ཚོའི་རྒྱུད་ལ་རྙེད་པ་འཛིན་ཡག་གི་ཐབས་གཅིག་རང་ཡོད་དེ་ག་རེ་ཟེར་ན་སྡོམ་པ་དེ་ཡོད་དེ་ཧུར་ཐག་པ་ཐག་སྲུང་ཤོག་ད། ང་ཚོ་ད་ལྟ་ཅིག་སོ་སོའི་ཁྱིམ་ཚང་ནང་ནས་གང་གས་ཅིག་མི་ཨིན་ཆུང་བྱས་གྲྭ་པ་བྱས་རྩ་ཆེན་པོ་ཞེ་པོ་བརྩིས་བསྡད་ཡ་དེ་ང་ཚོ་སྐུ་ཡོན་ཆེ་དྲགས་ནས་རྩ་ཆེན་པོ་བརྩི་གི་ཡོད་མ་རེད་ད། ང་ཚོ་ཡང་ཁོང་ཚོ་དཔེ་ཕན་ཐོགས་ཞེ་པོ་ཆེ་ནས་ང་ཚོ་ཟླ་བ་མི་རེ་ངོ་རེ་ཁོང་ཚོ་དཔེ་ཁྲི་མང་པོ་སྤྲད་བྱས་ཁོང་ཚོ་བཀའ་དྲིན་རེ་ཞེ་པོ་ཆེ་བྱས་ཁོང་ཚོ་རྩ་ཆེན་པོ་བརྩི་ཡ་དེ་དེ་འདྲའི་ཡོད་མ་རེད། ད་ཕ་མས་དཔེ་བློས་བཏང་ནས་ཨ་ནི་ཅིག་ད་ལས་ཀ་དང་དེ་འདྲ་ལ་ཡ་ཅིག་ལག་ད་ཐོགས་ཀྱི་ཡོད་དེ་བློས་ཆ་ཚང་བཏང་བྱས་ང་ཚོ་ཚུར་སྐྱེལ་དགོས་པ། ལག་ཐོགས་ཀྱི་ཡོད་རེད། ཁོ་དེ་ཁོ་ནང་ལ་ཉར་བསྡད་ན་ཨ་ལས་གཞན་པ་ཕར་བཞག་སེམས་ཅན་དཀར་རོགས་ཅིག་ལ་མེད་ན་ཁོ་ཕན་ཐོགས་ཀྱི་ཡོད་རེད་པ། རེད་དེ་ད་དུང་གང་བློས་བཏང་བྱས་དགོན་པར་སྐྱེལ་རེད་མི་ག་ལས་ཕ་མས་རྒྱབ་ད་སྤུ་གུ་དེ་སྐྱིད་པོ་ཡོད་རེད་ཕྱིན་སོང་དུས་དགོན་པར་སྐྱེལ་བརྒྱ་ཆ་བརྒྱ་ཐམ་པ་ཚུར་བསམ་བློ་བཏང་ཤེས་མ་གཏོགས་ང་ཚོའི་ཕར་བཀའ་དྲིན་ཆེ་ནས་མཚམས་མཚམས་ཨ་མ་ལ་ལྟ་སོ་མ་ཤོག་བྱ་རེད་སྟེར་གྱི་ཉོས་ནས་མ་གཏོགས་གས་ཕར་གས་བསྟན་བསྟན་ས་མི་འདུག་པ། གས་གས་བསྟན་ཡ་ཅང་མེད་པ། མཚམས་མཚམས་ཧང་གོ་འདྲ་དང་གང་གསུམ་འདྲ་སྣེ་མོ་རེ་སྟེར་སྟེར་ཞིག་ཉོས་ནས་མ་གཏོགས་གས་བསྟན་ཡ་ཅང་མེད་པ། ཕར་བཀའ་དྲིན་ཅིག་ཆེ་ཡ་ཅང་མི་འདུག་པ། རེད་དེ་ད་ཚུར་རྩ་ཆེན་པོ་ཞིག་ད་ཁྱིམ་ཚང་ནང་གི་དཔོན་པོའི་སུ་དེ་ང་ཚོ་ཆགས་དེ་ག་ཆགས་རེད། ལོ་གསར་ལས་ཅིག་གྲལ་མགོ་དེ་ང་ཚོས་ཟིན་དུ་བ་ཞིག་པ། པ་ཕ་དང་ཨ་མ་དང་དེ་གའི་རང་གྲལ་གཞུང་མ་དེ་ག་ཞིག་རེད། ཨིན་ཆུང་ཆུང་ཆུང་ཅིག་ལ་ཡོད་མ་དེ་གའི་གྲལ་མགོ་ཡི་གེ་སྐྱེལ་ཤོག་ཅིག་རེད་པ། དེ་ང་ཚོ་རྩ་ཆེ་དྲགས་ནས་སྐུ་ཡོན་ཆེ་དྲགས་ནས་མ་ད་ང་ཚོ་རྒྱུད་ལ་སྡོམ་པ་ཟེར་ཡ་ཅིག་ཡོད་རེད་པ། འོ་དེ་བཀའ་དྲིན་གྱི་ད་སྡོམ་པ་ཡོད་པ་དེ་བཀའ་དྲིན་གྱི་ད་ང་ཚོས་རྙེད་པ་ཐོབ་ཡག་གི་གཞི་རྐྱེན་ཨང་ཀི་དང་པོ་དེ་ག་ཆགས་དེ་སོང་སྡོམ་པ་དེ་རེད། སྡོམ་པ་ཚོས་སྦྱིན་བདག་ཡོང་སྐུ་འགྱེད་ཕུལ་ཅིག་བྱེད་ཉིན་དེ་སྡོམ་པ་ཡོད་འདོད་གྲྭ་པ་ནི་ཅིག་ལ་སྐུ་འགྱེད་ཕུལ་གྱི་མ་གཏོགས་མི་ནག་དང་གང་ག་གིས་ཟེར་འདྲ་སྐྱེ་ཤུ་ཡ་མི་འདུག་ག་ལ་བལྟས་ན་ལ་སྐུ་འགྱེད་ཕུལ་ཟེར་འདྲ་གོ་ཡ་ཅང་མི་འདུག་ང་ཚོ་སྤུན་ཀྱག་འདྲ་ཡོད་རེད། དེ་སྡོམ་པ་དེ་བཀའ་དྲིན་གྱི་ད་ང་ཚོ་སྡོམ་པ་ཧུར་ཐག་པ་དང་སྲུང་རྙེད་པ་ཐོབ་ཡག་གི་རྒྱུ་གཅིག་རང་ཡོད་དེ་འདྲ་དེ་སྡོམ་པ་དེ་རེད། དེ་ཁ་ཆག་སྣ་རལ་མ་ཤོར་བ་བྱས་ནས་ཧུར་ཐག་པ་དང་སྲུང་ཡག་དེ། ད་སྡོམ་པ་སྲུང་ཟེར་དུས་གཞན་པ་ཕྱིན་ནས་བཤད་ཤག་མ་ང་ཚོ་ཉེས་སྐྱོན་53དེ་ཡིན་པ། དེ་ཕར་ཧུར་ཐག་པ་དང་སྲུང་ཡག་དེ་གལ་ཆེན་ནང་གལ་ཆེན། སྲུང་རྒྱུ་དེ་ཚོ་ཕར་བརྟན་པོ་ཕར་བཟོས་ངེས་ངེས་བརྟན་ཡག་ཕར་བཟོས། འདི་འདྲས་བྱས་ཆོག་གི་མེད་འདི་འདྲས་བྱས་ཆོག་གི་མེད་དེ་ཧུར་ཐག་པ་དང་སྲུང་བྱས་སྡོད། ད་གསེར་ས་འོག་ལ་ཡོད་ན་འོད་ནམ་མཁའ་ལ་ཟེར་བ་ནས་བྱས་ནས་མི་གང་གས་རྩ་ཆེན་པོ་བརྩི་གི་རེད་སོ་སོ། ད་སོ་སོས་དཔེ་ཡོད་པ་དེ་གའི་ས་ནས་ཆུ་ནས་དེ་ཡིན་ན་མ་སྤྲད་ཆོག་གི་བདེ་སྐྱིད་དེ་དཔེ་ཆ་ཚང་ཁར་ཆག་ན་རེ་བཏང་བྱས་སྡོད། ད་རྩ་ཆེན་པོ་ང་ཡིན་ཕར་མནའ་སྐྱེལ་གྱི་ནས་མི་རྩ་ཆེན་པོ་བརྩི་རེ་བྱེད་ཀྱི་མ་རེད། དེ་བ་ལས་དུ་བ་རྩ་ཆེན་པོ་ཡིན་ཚེ་བྲིས་བྱས་དཀའ་ངལ་ནང་འགྲོ་གི་ནས་འོ་ད་སུ་གང་གས་རྩ་ཆེན་པོ་བརྩི་རེ་བྱེད་ཀྱི་མ་རེད། འོ་དུ་སུ་རེད་བ། དངོས་གནས་རེད། ད་ང་ཚོ་ཆོས་ཟེར་དེ་ནང་ནས་བྱེད་དགོས་དེ་གལ་ཆེ། ད་སྡོམ་པ་ཧུར་ཐག་པ་དང་སྲུང་དགོས་ད་གཙང་མ་ཡག་སོང་། ད་སྡོམ་པ་སྲུང་བ་བྱེད་པ་ལ་ཡ་ཨ་ནི་སྤྱོད་པ་དེ་ཡག་པོ་ཞིག་དགོས་ཀྱི་རེད། རྒན་གཞོན་གྱི་ཅིག་གོ་རིམ་དེ་ཚོ་ཡག་པོ་གྲྭ་པ་རྒན་པ་ལ་བརྩི་ཡག་དེ་འདྲའི་གི་ཅིག་གོ་རིམ་དེ་ཡག་པོ་ཞིག་དགོས་ཀྱི་རེད། ང་ཚོ་བཤད་མེད་དཔེ་ཆ་རིག་མཁན་ཆེ་ཞིབ་ཅིག་ནས་ལ་མཁན་པོ་དང་དོ་བརྩི་དགོས་ཀྱི་རེད་བ། ཅིག་དགོན་པའི་ནང་གི་མཁན་པོ་དང་དོ་གང་ག་ལ་ནི་མཁན་པོ་དེ་ནས་ཕེབས་ཀྱི་འདུག་ན་ཡར་ལངས་དགོས་ཀྱི་ཡོད་རེད། དཔེ་གང་ག་བྱེད་དགོས་ཀྱི་ཡོད་རེད། ཨ་ནི་བཀའ་དེ་ནས་གནང་གི་འདུག་ན་དཔེ་ལ་སི་སི་དཔེ་ཉན་དགོས་ཀྱི་ཡོད་རེད། གང་ག་བྱེད་དགོས་ཀྱི་རེད་བ། ང་ཞེ་པོ་ཞིག་བཀའ་ཕར་ཞུ་དེ་ཡིན་ཕྱིན་དེ་འདྲའི་ང་རྒྱལ་ཕོ་བོ་བྱེད་ཡ་མེད་པ། གང་ག་བརྩི་དགོས་ཀྱི་རེད། ཚེ་འདི་ལ་ཕན་ཐོགས་ཡོད། སྐྱེ་བ་ཕྱི་མ་ལ་ཕན་ཐོགས་ཡོད། སངས་རྒྱས་བསྟན་པ་སྤྱི་ལ་ཕན་ཐོགས་ཡོད། གང་ག་ལ་ཕན་ཐོགས་ཡོད། ཞེ་པོ་ཅིག་ལ་ཕན་ཐོགས་ཡོད། དེ་ད་ག་སེ་ཨ་ལ་པ་ལ་ཟེར་མ་ལྟ། ང་ཚོ་གྲྭ་པ་རབ་ཏུ་བྱུང་བའི་ཁྲིམས་བརྩིས་ཟེར་ཡ་དེ། འོ་ཡ་ད་ནི་མ་ཏིས་འཕྲོས་ཨ་ལེ་ནི་ད་འདི་ཞིག་གསན་ཤོག་ཨ། རྙེད་པར་གྱུར་པ་མི་འཛིན་པ་ཟེར་བ་ད་ང་ཚོ་རྙེད་པ་ཐོབ་ཡག་གི་རྒྱུ་གཅིག་རང་ཡོད་དེ་ཡོད་དེ་ག་སེ་སྡོམ་པ་དེ་ད་དེ་ཧུར་ཐག་པ་དང་སྲུང་རྒྱུ་རེད། དེ་སོ་སོས་འཛིན་དེ་མ་འཛིན་པ་བྱས་ཨ་ནི་གཤམ་དུ་ཨ་ནི་ཅིག་རྙེད་པ་བཙལ་ཡག་རྩིས་དེ་དེབ་ཕ་ཕྱོགས་ཐོག་ནས་ཨ་ནི་དེ་ཕི་ནས་ཅིག་རྙེད་པ་མ་ཐོབ་པ་བྱས་དེ་ལ་འགོག་རྐྱེན་འཕྲད་ནས་ཨ་ནི་ཁོང་ཁྲོ་བྱེད་ཀྱི་འདུག་དཔེར་ན་ང་ཚོ་བདེ་སྐྱིད་ངོ་མ་དེ་སེམས་ཀྱི་ནང་ནས་བཙལ་དགོས་ཀྱི་འདུག་ནང་སེམས་ཀྱི་སྟེང་ནས། ད་སེམས་ཀྱི་སྟེང་ནས་བདེ་སྐྱིད་བཙལ་སྟངས་དེ་མ་ཤེས་ཙང་ཨ་ནི་ཕྱིའི་ཅིག་གཟུགས་སྒྲ་དྲི་རོ་རེག་བྱ་དེ་འདྲའི་གི་སྟེང་ནས་བདེ་སྐྱིད་བཙལ་ཡ་ཅིག་ལྟད་མོ་ལྟ་ཡ་དང་གཞས་ཉན་ཡ་དེ་འདྲའི་སྟེང་ནས་བདེ་སྐྱིད་བཙལ་ཡ་དེ་ལེན་དགོས་རེད། ཨ་ནི་ལྟད་མོ་ལྟ་ཡ་དང་གཞས་ཉན་ཡ་དེ་འདྲའི་གི་སྟེང་ནས་བདེ་སྐྱིད་བཙལ་ཡ་དེ་ལེན་ཡོང་དུས་དེ་ལ་འགོག་རྐྱེན་བཟོ་མཁན་གྱི་མི་དེ་ལ་ཡ་དཔེར་ན་སོ་སོ་ལྟད་མོ་ཆེན་པོ་ཞེ་པོ་ཅིག་བལྟས་བྱས་བསྡད་ཤིང་ཁོས་དེ་མིན་པ་བྱས་ཕར་ལྟད་མོ་གཞན་པ་ཅིག་ལ་ཕར་བསྒྱུར་སོང་ན་ཨ་ལེ་དེ་ཞོག་ད་བྱས་བྱས་བྱས་ཨ་ནི་ད་རེ་ཞོག་ཟེར་ནས་ཅིག་ཡོང་གི་བསྡད་ཀྱི་འདུག་བ། འོ་དེ་སུ་ཞིག་རེད། དེ་འགོག་རྐྱེན་འཕྲད་ཡོང་གི་རེད་པ། དེ་བྱས་འདི་ལྟར་དེ་ཁོང་ཁྲོ་ཟ་གི་དེ་ནི་ལྐུགས་པའི་ལས་ཀ་རེད་འདུག་བ་ཟེར་གི་ཡོད། རྙེད་པ་ཐོབ་ཡག་གི་རྒྱུ་གཅིག་རང་ཡོད་དེ་སོ་སོའི་རྒྱུད་ལ་ཡོད་སྡོམ་པ་དེ་ཡོད་དེ་རེད། དེ་ཧུར་ཐག་པ་དང་བདག་པོ་རྒྱབ། ང་རང་ཚོ་སངས་རྒྱས་ཀྱི་བསྟན་པ་སངས་རྒྱས་ཀྱི་བསྟན་པ་ཟེར་དུས་དཔེ་ཕ་རྒྱ་ཆེན་པོ་མང་པོ་ཅིག་བསམ་བཏང་རྒྱུ་ཡོད་མ་རེད་ད། སངས་རྒྱས་ཀྱི་བསྟན་པ་སངས་རྒྱས་ཀྱི་བསྟན་པ་ཟེར་དུས་སུ་རེད་ཟེར་ན་སྡོམ་པ་དེ་རེད། ཨོ་དེ་རེད། སངས་རྒྱས་ཀྱི་བསྟན་པ་ངོ་མ་དེ་སྡོམ་པ་དེ་ད་སུའི་རྒྱུད་ལ་ཡོད་དུ་འཇུག་དགེ་ཚུལ་ཡིན་ན་དགེ་ཚུལ་གྱི་སྡོམ་པ། དགེ་སློང་ཡིན་ན་དགེ་སློང་གི་སྡོམ་པ། ཨོ་དེ་རེད། སངས་རྒྱས་བསྟན་པ་དངོས་གནས་དེ། ཏི་ཧུར་ཐག་པ་ལ་སྲུང་བྱས་ན་སོ་སོའི་ངོས་ནས་སངས་རྒྱས་བསྟན་པ་སྲུང་གི་ཡོད་རེད། ད་སོ་སོའི་ངོས་ནས་ཅིག་སྡོམ་པ་སྲུང་ཡ་ད་དུང་རང་གི་ཡག་པོ་མ་བྱུང་བ་བྱས་པའི་ཁ་ཆག་ན་རེ་བཏང་། ཅིག་གང་བྱུང་མང་བྱུང་བྱེད་ཀྱི་བསྡད་ཡོད་ན་སངས་རྒྱས་སྤྱི་ཡོངས་ལ་དངོས་གནས་དཔེ་ཞེ་པོ་ཅིག་དཔེ་ཉི་མ་ཤར་བ་ལྟ་བུ་བྱས་ན་ལས་སོ་སོའི་ངོས་ནས་སངས་རྒྱས་བསྟན་པ་ཡོད་མ་རེད། ནུབ་པ་རེད། བསྟན་པ་དགོས་ནུབ་ཏུ་ཕྱིན་པ་ཡིན་སྲིད་འདུག་བ། སངས་རྒྱས་བསྟན་པ་སངས་རྒྱས་བསྟན་པ་ངོ་མ་དེ་སུའི་རྒྱུད་ལ་ཡོད་དུ་འཇུག་དགེ་ཚུལ་སློང་གི་སྡོམ་པ་དེ་རེད། དཔེར་ན་ཁྱིམ་པ་མི་ནག་དགེ་བསྙེན་གྲུབ་ཆེན་དེ་ཅིག་ཡིན་པ་ཡིན་ན་ཁོའི་རྒྱུད་ལ་ཡོད་དུ་འཇུག་དགེ་བསྙེན་གྱི་སྡོམ་པ་དེ་རེད། ཁོའི་རྒྱུད་ལ་སངས་རྒྱས་བསྟན་པ་ཡོད་རེད། དགེ་བསྙེན་གྱི་སྡོམ་པ་བཞག་རེད། ཨོ་དེ་རེད། ད་དེ་གཙང་མ་ཡག་པོ་གསུངས། འདིར་སངས་རྒྱས་བཅོམ་ལྡན་འདས་ཡིན་ནའི་མ་བཅས་ཤོག་གི་བདེ་སྐྱིད་དེ་ང་རང་ཚོ་གྲྭ་པ་རོགས་ཚོ་ཞུ་མ་རེད་ཡ། མི་ནག་སུ་གང་གིས་གཞན་པ་ཕར་བཞག་རང་གི་འགོ་ཁྲིད་ཀྱིས་བསྡུར་མ་ཐུབ་ཡ་བདེ་སྐྱིད་ཅིག་ང་ཚོ་ཡོད་རེད། དེ་བདེ་སྐྱིད་དེ་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་གནང་ཤོག་སྡོམ་པ་རེད། དེ་བདག་པོ་ཡག་པོ་ཅིག་རྒྱབ་ཁ་ཆག་ན་རེ་མ་ཤོར་ཅིག་གཙང་མ་ཡག་པོ་སྲུང་ཐུབ་ཡིན་ན་སངས་རྒྱས་བསྟན་པ་ད་གས་འགྲིག་ས་རེད། སངས་རྒྱས་བསྟན་པ་སྲུང་ཟེར་དུས་ཡིན་གཅིག་མིན་གཅིག་གི་མི་ལ་ཅིག་དཔེ་ཆ་རེ་ཅིག་ཁྲིད་ཆོས་འཁོར་རེ་ཅིག་བསྐོར་དེ་འདྲ་བྱེད་དགོས་མ་རེད་ད། སོ་སོའི་རྒྱུད་ལ་ཡོད་དུ་འཇོག་གི་སྡོམ་པ་དེ་བདག་པོ་ཡག་པོ་རྒྱབ། ཁ་ཆག་ན་རེ་མ་ཤོར་བ་ཞིག་དགོངས་བཞེས་དེ་ཚོ་སྤུས་གཙང་མ་བྱས། དོ་ཆོས་གོས་བྱིན་རླབས་དེ་ཚོ་ཕར་ཤོར་སོང་ན་ཁ་ཐུག་ཁ་ཐུག་སྤང་བྲལ་བཏང་། བྱིན་རླབས་དེ་ཚོ་ཁ་ཐུག་ཁ་ཐུག་རྒྱབ། འདུག་ཅིག་ད་སངས་རྒྱས་བསྟན་པ་སྲུང་བ་རེད་ད། ད་ཡང་ཅིག་སྡོམ་པ་ཁ་ཆག་ན་རེ་ལ་བཏང་དཔེ་ཆ་ཞེ་པོ་ཅིག་རྟགས་གསལ་ཞེ་པོ་བཏང་གི་འདུག་ན་སངས་རྒྱས་བསྟན་པ་སྲུང་གི་ཡོད་མ་རེད། དཔེ་ཆ་ཅིག་རྟགས་ཤིག་ཡོད་དེ་སངས་རྒྱས་བསྟན་པ་སྲུང་གི་ཡོད་མ་རེད། སངས་རྒྱས་བསྟན་པ་སྲུང་དང་མ་སྲུང་དེ་སྡོམ་པ་སྲུང་དང་མ་སྲུང་དེ་རེད། ད་སྡོམ་པ་སྲུང་དང་མ་སྲུང་དེ་ཅིག་མགོ་རྡོ་རྗེ་བཟོས་གྲྭ་ཆས་ཅིག་གོན་བྱས་བསྡད་པ་དེ་གཅིག་པོ་མ་རེད་ད། ཉིན་རེ་50་དེ་གའི་རྫ་ཚོས་པ་བྱས་ཨ་ནི་ཅིག་སྡོམ་སེམས་བསྟེན་བྱས་དེ་དེ་དེའི་གཞི་ལ་མ་ཞུགས་ཨང་བསམ་དུ་བསམ་བློ་ཡང་ནས་ཡང་དུ་བསམ་བློ་འཁོར་བ་བྱས་དེ་ནས་ཅིག་སྡོམ་པ་སྲུང་བ་ཟེར་གི་རེད་བ། ད་ག་ནས་སྲུང་དགོས་རེད་ཟེར་ན་ཉིན་རེ་50་འདུག་ག་དེ་གའི་ནས་ཚུར་སྲུང་དགོས་ཀྱི་ཡོད་རེད་བ། འོ་དེ་རེད། རྙེད་པ་ཐོབ་ཡག་གི་རྒྱུ་ངོ་མ་འོ་དེ་འདུག་ག་ད་དེ་བདག་པོ་ཡག་པོ་བྱོས་ད་ནི་རྙེད་པ་ཡོད་ཡོད་པའི་ཁ་རེད། ད་གས་འགྲིག་ས་རེད། དེ་འགྲིག་ས་རེད། འདི་དགོན་པ་འདིའི་སྐུ་ཞབས་དེ་གིས་དཔེ་སྤྱོད་པ་ཡག་པོ་ཀུན་སྤྱོད་ཡག་པོ་ཞེ་པོ་འདུག་བསམ་བསམ་འདུག་ད་སྐུ་ཉིད་ཕུལ་མཁན་དེ་ཚོ་ད་ག་ཡོང་ཡིན་པའི་ཁ་རེད། ཁོ་རང་དགོས་རེད། ད་དགོན་པ་འདི་ནང་ནས་ཅིག་གང་བྱུང་མང་བྱུང་རེ་ཞེ་པོ་ཅིག་ཞིག་གིས་བལྟས་ནས་ཨ་ནི་གང་ལྟར་གང་ལྟར་ནས་སྦྱིན་བདག་རེ་གང་ག་ཕར་ཁ་ལོག་འགྲོ་གི་འདུག་བ། འོ་ད་ཡོད་མ་རེད། དགོན་པ་དེ་ང་ཚོ་ནང་གི་སྙེ་མ་ཟེར་ཅིག་ཤང་རེད། སྟོད་ལུང་ངའི་དགེ་འདུན་ལ་སྐུ་འགྱེད་ཕུལ་བ་ལས་ལོག་དགོན་པའི་ཁྱི་གི་འགྱེད་དགོས་ཀྱི་རེད་ཟེར་ཅིག་འོ་ད་ཐུག་ཆགས་འདུག་གི་རེད་བ། ཨ་ནི་དེ་ཁྱི་འདྲ་ཆགས་རེད་བ། དེ་ཡག་པོ་མི་འདུག་བ། མུ་རུ་ཞི་བདེ་མ་གཏོགས་པ་ཕ་གི་དགེ་འདུན་ལ་སྐྱབས་སུ་མཆི་ཟེར་དེ་འོ་འདུག་ཟེར་བ། དགེ་འདུན་དཀོན་མཆོག་གི་ནང་ནས་མུ་རུ་དང་ཞི་བདེ་གྲགས་པ་དེ་གས་ཕུལ་ཡོང་དགོས། སྙེ་མ་ཇི་ལྟར་ཉི་མ་གང་ལས་ཚར་གི་མུ་རུ་ཞི་བདེ་མ་གཏོགས་པའི་འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆི་ཟེར་བ། ཞོགས་པའི་སྐྱབས་འགྲོ་སྐྱོར་དུས་བླ་མ་ལ་སྐྱབས་སུ་མཆི་བ། སངས་རྒྱས་ལ་སྐྱབས་སུ་མཆི་བ། མུ་རུ་ཞི་བདེ་མ་གཏོགས་པའི་འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆི། འོ་ད་དེ་ཟེར་གྱི་ཡོད་རེད། ཡག་པོ་མི་འདུག་གོ། དེའི་ཚེ་ང་རང་ཚོ་སོ་སོའི་སྤྱོད་པ་རག་ལས་འགྲོ། ད་དེ་ཟབ་གསང་གནང་རྒྱུ་དང་འོ་རྙེད་པ་ཐོབ་ཡག་དེ་ང་ཚོ་འཛིན་རྒྱུ་ད་དེ་འཛིན་སུ་བདག་པོ་ཡག་པོ་རྒྱག་རྒྱུ་གཏོང་རྒྱུ་རེད། རྙེད་པར་གྱུར་པ་མི་འཛིན་པ། གང་གིས་འཕྲོག་ཀྱང་མི་བྱེད་མེད། འདི་ཕྱི་ལོགས་ཤོར་བ་དེ་དེ་བྱས་ནས་དེའི་གོང་གི་འཕྲལ་དུ་ཁོང་ཁྲོ་བྱེད་ཀྱི་བསྡད་ན་དེ་ལྐུགས་པའི་ལས་ཀ་རེད། ཁྱོད་ནི་རང་གི་སྡིག་བྱས་ལ་མྱ་ངན་མེད་པར་མ་ཟད་ཀྱི་བསོད་ནམས་ཆེ་བ་གཞན་དག་དང་ལྷན་ཅིག་འགྲན་པར་བྱེད་འདོད་དམ། ད་ང་རང་ཚོ་སྐྱེ་བ་སྔ་མ་མང་པོ་ལ་ཡང་སྡིག་པ་བསགས་དེ་འདྲའི་གི་དབང་གིས་ཨ་ནི་སྡིག་པའི་འབྲས་བུ་དེ་དུས་སུ་སྨིན་ནས་ད་ལྟ་རྙེད་པ་དེ་འདྲ་ཞེ་པོ་ཅིག་ཐོབ་ཀྱི་ཡོད་མ་རེད། དེ་མ་ཐོབ་དུས་ཨ་ནི་ཅིག་རྙེད་པ་དེ་མི་གཞན་པ་དེ་འདྲ་ཅིག་གིས་འགོག་རྐྱེན་བཟོས་སུ་ཕྱིན་ནས་ཕར་ཁོང་ཁྲོ་བྱས་བྱས་ཨ་ནི་ང་ཚོ་འོ་འདྲ་བྱས་ཅིག་ཡོད་རེད། ལྷག་པར་དུ་བསོད་ནམས་བསགས་ཤོག་གི་སྐྱེ་བ་སྔ་མ་སྦྱིན་པ་དང་དེ་འདྲ་གི་འཕེལ་ཤུགས་སྟོབས་ཆེན་པོ་ཡོད་དུས་འཇོག་གི་མི་གཅིག་ལ་ཡང་ང་ཚོས་འགྲན་རྩོད་བྱེད་ཀྱི་དེ་བྱས་འགྲན་རྩོད་བྱེད་ཀྱི་དེ་ཡང་བྱས་འོ་དེ་བྱེད་ཀྱི་དེ་ཡོད་རེད། ཁོ་ཆ་ཚང་འགྲན་རྩོད་བྱེད་ཐུབ་ཡ་ཡོད་མ་རེད། དཔེར་ན་ངས་ཁ་སང་བཤད་ཡོད་མ་རེད། ཟ་ཁང་དཔེ་སྒྲིག་སྒྲིག་བྱས་མཉམ་དུ་ཕ་གིའི་ཟ་ཁང་ཟིན་པ་ཆ་བཞག་ན་གཅིག་གི་ཟ་ཁང་ནང་ལ་ཡོང་མཁན་མང་ཡོད། ལྟོ་གཅིག་པ་གཅིག་རྐྱང་ལྟོ་མང་ཉུང་གཅིག་པ། ལྟོ་མང་ལོས་གཅིག་པ། ཞིམ་ལོས་གཅིག་པ་གཅིག་རྐྱང་ཡིན་པ་ཡིན་ནའི་ལས། སྐྱེ་བ་སྔ་མ་སྦྱིན་པ་བཏང་པ་དང་དེ་འདྲ་གི་སོ་སོའི་ཟ་སྐལ་མི་འདྲ་བའི་དབང་གིས་གཅིག་གི་ཟ་ཁང་ནང་ལ་ཡོང་མཁན་མང་ང་རེད། གཅིག་གི་ཟ་ཁང་ནང་ལ་ཡོང་མཁན་ཉུང་ང་རེད་ཤག་རེད། དེ་ཁྱད་མཚར་ཞིག་རེད། ཁོ་འགྲོ་སྟངས་རེད་དེ། གང་ག་གཅིག་པ་གཅིག་རྐྱང་ཞིག་དཔེ་ཅིག་ང་ཚོས་དཔེ་གྲལ་བྱས་བཤད་ལས་སུ་ཞིག་གཅིག་པ་གཅིག་རྐྱང་ཞིག་འདི་རྩ་བ་ཉིད་ནས་ཡོང་རོགས་ཞིག་མ་རེད་ད། དེ་དུས་ནས་ཡོང་མ་རེད། ག་རེ་ཟེར་ན་སྐྱེ་བ་སྔ་མ་ལ་ལས་བསགས་སྟངས་མ་འདྲ་བ་སོང་ཙང་། ཨ་ནི་ཕ་མ་གཅིག་གི་སྤུ་གུ་རེད། ཕ་མས་ཡིན་ནའི་མ་གཅིག་སྤུ་གུ་སོ་སོ་ཕར་གཅིག་ཁྱིམ་ཚང་ལོགས་ཀ་བཞག་དུས་ད་དཔེ་བརྩེ་དུང་གཅིག་པ་གཅིག་རྐྱང་དཀའ་ལས་གཅིག་པ་གཅིག་རྐྱང་འཕྲད་སོང་ན་གང་ཚང་གང་ཚང་ནས་སྤུ་གུ་སོ་སོ་རེ་ནོར་གཅིག་ག་རེ་ཤོར་འགྲོ་གི་འདུག་ག་འཚོ་བ་ཐོག་ལ་ཡ། ཡག་སྡུག་རེ་ཞིག་སྣ་མིན་སྣ་ཚོགས་ཡོང་བསྡད་ཀྱི་འདུག་ག་གང་ག་གཅིག་པ་གཅིག་རྐྱང་ཞིག་ཡོང་གི་མི་འདུག་ག་གང་ག་དཔེ་གཅིག་ད་ཆུ་ཚོད་སྐར་མ་འགའ་ཞིག་ལས་སོ་སོ་གཅིག་པ་གཅིག་རྐྱང་སྡོད་ཡ་ཞིག་དེ་ཡོང་གི་མི་འདུག་ག་ད་མི་སྐྱེ་བ་སྔ་མ་སྦྱིན་པ་ཡག་པོ་དང་བསོད་ནམས་ཡག་པོ་བསགས་ཤེས་མཁན་ཡིན་ན་ནི་ཨ་ནི་ཚེ་འདི་ལ་ཡང་སྡོམ་ཆོག་དེ་ཚོ་གང་འོ་ཙམ་ཡོང་གི་ཡོད་རེད། ད་དེ་ཞེ་པོ་མེད་མཁན་འདྲ་ཡིན་ན་ཚེ་འདི་ལ་ཞེ་པོ་ཅིག་དཔེ་སྐྲག་པ་བྱེད་ན་ལས་ག་ཚད་སྐྲག་པ་བྱེད་ན་ལས་དེ་འདྲའི་དེ་འདྲའི་ཅིག་རེད་མ་གཏོགས་ཞེ་པོ་ཅང་ཡོང་རེ་ཡོང་ཅང་མི་འདུག་ག་དེ་སྐྱེ་བ་སྔ་མའི་སྦྱིན་པའི་འཕེལ་ཤུགས་རེད་གསུངས་པ། ད་ང་ཚོས་སྐྱེ་བ་སྔ་མའི་སྦྱིན་པ་བཏང་ཡག་ཟེར་གལ་བྱུང་གི་ཡོད་མ་རེད། སྦྱིན་པ་བཏང་ཡག་མ་བྱུང་བ་དང་ཆབས་ཅིག་ལ་ཡང་ག་རེ་ཟེར་ན་སྡིག་པ་མང་པོ་ཞེ་པོ་ཞིག་ང་ཚོས་བསགས་ཤག་ཕྱོགས་གཅིག་ནས་གཅིག་རྙེད་པ་ཚུར་ཡོང་ཡག་གི་སྦྱིན་པ་ཡང་བཏང་ཤེས་མེད། གཉིས་ནས་རྙེད་པ་དེ་འདྲ་དེ་དང་དེ་ཚུར་ཡོང་ཡག་གི་གེགས་བྱེད་ཀྱི་སྡིག་པ་དེ་ཚོ་ཡང་ང་ཚོའི་རྒྱུད་ལ་ཡོད་པ་སོང་ཙང་དེ་འདྲའི་གི་ཐོག་ནས་ང་ཚོ་ལ་རྙེད་པ་མང་པོ་ཞིག་ཡོང་གི་ཡོད་མ་རེད་པ། རེད་དེ་ད་ང་ཚོས་ཅིག་མི་གཞན་པ་ཅིག་ལ་ཕར་ཞྭ་མོ་དང་མ་སོང་ན་གཡོག་ནས་ཨ་ནི་ཁོས་བཟོས་སོ་ཁོས་བཟོས་ཟེར་དེ་འདྲ་མང་པོ་ཟེར་གྱི་བསྡད་ཡ་དེ་ཡག་པོ་མི་འདུག་ག་ཕར་ཞྭ་མོ་གཡོག་གི་བསྡད་ཡ་དེ། ང་ད་རེས་ཅིག་དཔལ་འབྱོར་འདྲ་འདྲ་ཞིག་རག་པ་ཡོད་དེ་ཁོས་འགོག་རྐྱེན་བཟོས་སོ། ཁོས་མེད་བྱས་བྱས་ད་ང་ག་གེ་བྱུང་མ་སོང་། ཡང་ང་ད་རེས་ཚོང་ཡག་པོ་ཞིག་རག་ཡོད་དེ་ཅི་ཅི་མ་མ་ཅིག་དེ་བྱས་བྱས་ད་ལོག་ཅིག་ང་ཚོང་རྒྱུན་ནས་བྱུང་མ་སོང་། ཕར་དེ་མ་ད་སོ་སོ་རེད། སོ་སོ་རང་ད་སོ་སོ་རང་ག་རེད། འོ་དེ་རེད། ཁྱོད་ནི་རང་གི་སྡིག་བྱས་ལ་ཞེས། ད་ང་རང་ཚོ་སྐྱེ་བ་སྔ་མ་མང་པོ་ལ་སྡིག་པ་བསགས་ཤག་དེ་ལ་ཡང་འགྱོད་སེམས་ཡག་པོ་བསྟེན་དགོས་ཀྱི་རེད། སྡིག་པ་བསགས་ཤག་དེ་གི་ལ་ཡང་འགྱོད་པ་ཡག་པོ་ཞིག་མ་བྱུང་བ་ཡིན་ན། འགྱོད་པ་བྱས་ནས་ཅིག་དགོངས་དག་ཐུགས་བདེན་དང་ཕྱིས་འབྱུང་པའི་སྲོག་ལ་བབ་ཀྱང་མ་ཤི་བསམ་བསམ་གྱི་ཅིག་བཤགས་སྡོམ་ཤུགས་ཆེན་པོ་ཞིག་མ་བྱུང་བ་ཡིན་ན། ཨ་ནི་སྡིག་པ་འདི་ག་ཞིག་རེད་ཟེར་ན་སྐྱེ་བ་ཕྱི་མའི་དམྱལ་བ་ལ་ཅིག་རེད། ཚེ་འདི་ལ་ཅིག་སྐྱིད་པོ་ཅིག་རྩ་བ་ཉིད་ནས་ཡོང་རོགས་བྱེད་ཀྱི་མ་རེད། ཚེ་ཐུང་བ་ ནད་ན་ཚ་མང་ང་ཁ་ཤ་སྣ་རལ་མང་ང་། འོ་སྡིག་པའི་འབྲས་བུ་དེ་རེད་ད། ཁོ་སྡིག་པ་བསགས་པའི་ཁ་ཐུག་དེ་དེ་ཁ་ཐུག་དེ་ཅིག་ལམ་སང་སྡིག་པའི་འབྲས་བུ་སྨིན་ཞེས་ཅང་ཡོང་ཡ་ཅང་ཡོད་མ་རེད་དེ། ཁོ་སྨིན་ས་ཁ་ཐུག་དེ་སླེབས་དུས་ཨ་ནི་ཁག་པོ་ཞེ་པོ་ཅིག་བཟོ་གི་རེད་ད། ད་དེ་དུས་མོ་བརྒྱབ་ན་ཨེ་དྲག་ལྷ་ཞུས་ན་ཨེ་དྲག་ཀླུ་ཞུས་ན་ཨེ་དྲག་ཞབས་བརྟན་བྱས་ན་ཨེ་དྲག་ག་ཚད་ཅིག་ག་ཚད་མ་ལ་ཨ་ནི་ཁག་པོ་ཁག་པོ་ཆགས་ཚར། དཔེ་ཁག་པོ་ཆགས་ཚར། ཁོ་འབྲས་བུ་དཔེ་སྨིན་ཡག་ཁ་ཐུག་སླེབས་ཚར་འདུག་བ། ཆ་ཚང་དེ་བྱས་ཁ་ཐུག་སླེབས་ཚར་འདུག་བ། དེ་སོང་ད་ང་ཚོས་སོ་སོའི་སྡིག་པ་བསགས་སྐྱོ་ལ་འགྱོད་པ་ཡི་ཅང་ཡོད་མ་རེད། སྐྱེ་བ་སྔ་མ་མང་པོ་ལ་སྡིག་པ་བསགས་པའི་འབྲས་བུ་དབང་གིས་འགྱོད་པ་ཡི་ཅང་ཡོད་མ་རེད། མྱ་ངན་ཟེར་ཅང་ཡོད་མ་རེད། མྱ་ངན་ཟེར་དུས་ག་རེ་ཟེར་ན་སེམས་ཁྲལ་སུ་དང་འདྲེས་དང་དགོང་དག་ཐུག་དུས་ངས་ནོར་སོང་བསམ་བསམ་བསམ་བློ་ཡི་ཅང་ཡོད་མ་རེད་པ། ལྷག་པར་དུ་མི་བསོད་ནམས་ཅན་སྐྱེ་བ་སྔ་མ་ལ་ཡག་པོ་བྱས་ཏེ་དེ་ཚོ་ལ་ང་ཚོས་འགྲན་རྩོད་བྱེད་ཡག་ཅིག་གི་འགྲན་ཟླ་ཞིག་དེ་ཚོ་ལ་ང་ཚོས་འགྲན་ཟླ་བྱེད་ཐུབ་ཡག་བསྡད་ཤོག་མ་རེད་གསུངས་པ་རེད། དཔེར་ན་དོན་གྱི་དེ་གཅིག་པུ་ཤག་རེད། ད་རྒྱལ་པོ་དེ་སྐྱེ་བ་སྔ་མ་མང་པོ་ལ་སྦྱིན་པ་བཏང་བསོད་ནམས་བསགས་འདྲ་བྱས་ཤོད་ཙང་ཨ་ནི་དེའི་སྟོབས་ཀྱིས་སྦྱིན་པའི་འབྲས་བུ་དེ་སྨིན་ཡོང་དུས་སངས་རྒྱས་བཅོམ་ལྡན་འདས་འཁོར་ཉན་ཐོས་དགྲ་བཅོམ་པ་དང་བཅས་པ་ལ་ཨ་ནི་ལན་གྲངས་གྲྭ་པ་500་ཙམ་ལ་ཡ་ད་ཉིན་ལྟར་བཞིན་ཁ་ལག་བཏང་ཐུབ་ཀྱི་ཡོད་རེད། ཁ་ལག་དཔེ་ཕུན་སུམ་ཚོགས་པོ་ཞེ་པོ་བཏང་ཐུབ་ཀྱི་ཡོད་རེད། སྐུ་འགྱེད་ཕུལ་ཞེ་པོ་བྱེད་ཐུབ་ཀྱི་ཡོད་རེད་ད། ད་མི་གའི་ཕྱི་ལོགས་མི་གའི་གོ་རིམ་གྱི་ཕྱི་ལོགས་མི་གའི་དེ་བཞིན་གྱི་སྤྲང་པོ་དེ་ཁོ་མི་འདྲ་འདྲ་རེད་དེ། ད་སྐྱེ་བ་སྔ་མ་ལ་བསོད་ནམས་མ་བསགས་པ་སོང་ཙང་ད་རེས་སངས་རྒྱས་བཅོམ་ལྡན་འདས་འཁོར་ཞལ་གྲངས་དང་བཅས་པ་ལ་ཡ་བསོད་སྙོམས་ཕུལ་ཅིག་ཞལ་ལག་ཕུལ་རྒྱུ་ཕར་བཞག་ན་ཁོ་རང་གྲོད་ཁོག་རྒྱགས་ལས་ཅིག་ད་ཁག་པོ་ཁག་པོ་ཆགས་ཡོང་གི་འདུག་བ། དེ་མི་འདྲ་འདྲ་རེད། མི་གཅིག་པ་གཅིག་རྐྱང་རེད། ཁོ་ལ་རྐང་པ་ལག་པ་གཉིས་ཀ་ཡོད་རེད། རྒྱལ་པོ་ལ་རྐང་པ་ལག་པ་གཉིས་ཀ་ཁོ་ལ་སྐད་ཤོད་ཡ་རེད། རྒྱལ་པོ་ལ་སྐད་ཤོད་ཡ་རེད། ཁོས་མི་རྒྱུ་གོན་གོ་རེད། མི་ཟས་ཟ་གི་རེད། རྒྱལ་པོས་མི་རྒྱུ་གོན་མི་ཟས་ཟ་གི། མི་གཅིག་པ་གཅིག་རྐྱང་རེད་དེ། ཏོག་ཙམ་གཅིག་མ་འདྲ་ཙམ་ཅིག་ཡོང་དགོས་ཡ་དེ་ག་ཤག་དེ་ག་སོང་ན་སྐྱེ་བ་སྔ་མའི་སྦྱིན་པའི་འཕེན་ཤུགས་རེད་དོ། ངོ་ཐུག་ཟེར་ད། ལྷན་ཅིག་འདྲེན་པར་བྱེད་པའི་ལམ། བམ་པོ་གཉིས་པ། གལ་ཏེ་དགྲ་ཞིག་མི་དགའ་ནའང་དེ་ལ་ཁྱོད་ལ་ཅི་ཞིག་ཡོད། ཁྱོད་ཀྱི་ཡིད་སྨོན་ཙམ་གྱིས་ནི་དེ་ལ་གནོད་པའི་རྒྱུར་མི་འགྱུར། དགྲ་དེ་མི་དགའ་བ་བྱུང་བ་ཡིན་ན་ལས་ཁྱོད་རང་ལ་དགའ་ཡ་ག་འདུག་དཔེར་ན་སོ་སོས་མ་འཆམ་པའི་དགྲ་བྱས་པ། ད་ནི་ང་ཚོ་ཁོང་ཁྲོ་སྐོར་བཤད་ཀྱི་ཡོད་རེད་པ། ད་སོ་སོ་མ་འཆམ་པའི་དགྲ་དེ་ལ་ཡ་ནད་ན་ཚ་བྱུང་། བྱ་བ་ལམ་འགྲོ་མ་རྒྱུག་པ་དེ་རྐྱེན་ངན་དེ་འདྲ་འཕྲད་སོང་ན། ད་ཁོ་ན་ཚ་ག་མཚོན་པའི་དཀའ་ངལ་གང་རུང་ཅིག་འཕྲད་སོང་ན་འདི་ཁྱོད་རང་ལ་ག་རེ་ཡོང་གི་འདུག་ཟེར། ཁྱོད་རང་ག་གེ་ཕན་ཐོགས་ཀྱི་མི་འདུག་ག་ཁྱོད་དེ་དགའ་དགོས་ཡ་རྒྱུ་མཚན་མི་འདུག་ག་ག་རེ་ཟེར་ན་གཅིག་དེ་ཁྱོད་རང་ལ་དཔེ་གཅིག་ཁོ་ན་ཚ་བྱུང་དཀའ་ངལ་འཕྲད་འདི་འདུག་ཁྱོད་རང་ལ་སྙིང་སྟོབས་ལ་གཅིག་ཡོང་འབབ་ཞེ་པོ་ཅིག་ཡོང་རྒྱུ་ཡོད་ན་ཨ་ནི་གཅིག་ཁྱོད་དགའ་ཚོར་སྒོམ་དགོས་ཀྱི་ཡོད་དེ་ཁྱོད་ལ་ག་གེ་ཡོང་ཡ་མི་འདུག་ག་ཟེར་གྱི། གལ་ཏེ་དགྲ་ཞིག་མི་དགའ་ནའང་དེ་ལ་ཁྱོད་ལ་ཅི་ཞིག་ཁྱོད་དགའ་རྒྱུ་ག་རེ་འདུག་ཕར་ཕྱོགས་དགྲ་ལ་མི་དགའ་བ་འཕྲད་བྱས་གནས་ཚུལ་ཐབས་སྡུག་པོ་འཕྲད་སྡུག་བསྔལ་འཕྲད་དཀའ་ངལ་འཕྲད་འདུག་ཁྱོད་དགའ་རྒྱུ་ག་རེ་འདུག་གལ་ཏེ་དགྲ་ཞིག་མི་དགའ་ནའང་དེ་ལ་ཁྱོད་ལ་ཅི་ཞིག་ཡོད། ཁྱོད་ཀྱི་ཡིད་སྨོན་ཙམ་གྱིས་ནི་དེ་ལ་གནོད་པའི་རྒྱུར་མི་འགྱུར། ཁྱོད་རང་གི་ཡིད་སྨོན་ག་ཚོད་ཞིག་ག་བྱས་ན་ལས་ཡིད་སྨོན་ཟེར་དུས་ག་རེ་ཟེར་ན་ཁོ་ལ་འདྲེ་འདྲེ་ཡོང་ངོ་ཤོག་ཁོ་སྡུག་པོ་ཡོང་ངོ་ཤོག་ཁོ་ན་ཚ་ཡོང་ངོ་ཤོག་ཁོ་མགྱོགས་ནས་མྱུར་དུ་ཤི་གི་ཤོག་ཟེར་ན་དེ་འདྲའི་བསམ་བློ་བཏང་ག་བྱས་ན་ལས་དེ་ཙམ་གྱིས་ཁོ་ཕ་གིར་ཡོང་པའི་ངེས་པ་མེད་པ། ཁྱོད་རང་བསམ་བློ་སྡུག་ཅག་ཅིག་ཡིད་སྨོན་བྱས་སྨོན་ལམ་རྒྱབ། ད་སྨོན་ལམ་ངན་པ་ར་སྨོན་ངན། འདི་ག་ཚོད་རྒྱག་པ་བྱས་ན་ལས་དེ་ཙམ་གྱིས་ཁོ་ཕ་གིར་དེ་འདྲའི་ཡོང་པའི་ངེས་པ་མི་འདུག་ག་ཁྱོད་ཀྱི་ཡིད་སྨོན་ཙམ་གྱིས་ནི་དེ་ལ་གནོད་པའི་རྒྱུར་མི་འགྱུར། དགྲ་དེ་ལ་གནོད་སྐྱེལ་ཐུབ་ཀྱི་མ་རེད། གནོད་ཀྱི་མ་རེད། གནོད་ཐུབ་ཀྱི་མ་རེད། ཁྱོད་ཀྱི་འདོད་པས་སྡུག་བསྔལ་དེ་གྲུབ་ན་ཡང་ཁྱོད་ལ་ཅི་ཞིག་གལ་སྲིད་ཁྱོད་རང་གིས་ཅིག་ཁོ་ཅིག་སྡུག་པོ་ཞིག་ཡོང་རོགས་བྱས་བསམ་བསམ་ལ་འདོད་པ་ཡོད་པ་ནང་བཞིན་བྱས་ནས་ཁོ་སྡུག་པོ་ཅིག་བྱུང་སོང་ནས། ཁྱོད་རང་ལ་ག་རེ་དགའ་རྒྱུ་འདུག་ཁྱོད་ག་རེ་དགའ་རྒྱུ་འདུག་དཔེར་ན་ཁྱོད་རང་གིས་ཁོ་སྡུག་པོ་ཅིག་ཡོང་ངོ་ཤོག་བསམ་བསམ་བསམ་བཏང་ཅིག་བསྡད་ཤོག་ངའི་དགྲ་དེ་ངས་མི་ཐུབ་པའི་དགྲ་དེ་ལ་ཡང་སྡུག་པོ་ཅིག་ཡོང་ངོ་ཤོག་བསམ་ཞིག་ཁོ་དཀའ་ངལ་ཞིག་འཕྲད་ཤོག་བསམ་བསམ་འདི་བཏང་གི་ཡོད་པ། དེ་ནང་བཞིན་བྱས་ནས་ཁོ་རང་ལ་ཡང་ད་ཁྱོད་རང་གི་བསམ་བློ་དེ་བཏང་པ་ལ་དེ་ནས་བྱུང་དུས་ཁྱོད་དེ་ཅང་མ་རེད་དེ། ད་རེས་དེ་སྟབས་ཁེལ་ནས་ཨ་ནི་ཁོ་རའི་སྐྱེ་བ་སྔ་མ་བསགས་ཤོག་གི་ལས་ངན་པའི་སྟོབས་ཀྱིས་ཁོ་ལ་ཡང་དཀའ་ངལ་དེ་ཞིག་འཕྲད་སོང་ན་དེ་ཁྱོད་རང་ག་རེ་དགའ་རྒྱུ་འདུག་ཁྱོད་ཀྱི་འདོད་པས་སྡུག་བསྔལ་དེ། ཁྱོད་རང་གི་འདོད་པ་དེ་བསམ་བློ་ལ་འདོད་པ་ག་རེ་ཡོད་ཟེར་ན་ཁོ་ལ་ཡང་སྡུག་བསྔལ་བྱུང་རོགས་བྱས་བསམ་བསམ་ལ་འདོད་པ་དེ་ཡོད་ད། ཁྱོད་ཀྱི་འདོད་པས་ཟེར་འདུག་ད་འདོད་པའི་སྟེང་ནས་བྱུང་དུས་ཁྱོད་ཀྱི་སྡུག་བསྔལ་དེ་ལྟ་བུ་དེ་ཁོ་ལ་གྲུབ་པ་ཡིན་ནའི་རེད། ཁོ་ལ་བྱུང་བ་ཡིན་ནའི་རེད། ཁྱོད་རས་ཁོ་ལ་ཡང་སྡུག་བསྔལ་བྱུང་རོགས་བྱས་བསམ་བསམ་བསམ་བློ་གཏོང་གི་ཡོད་རེད། དེ་ནང་བཞིན་བྱས་ནས་ཁོ་ལ་སྡུག་བསྔལ་ཞིག་བྱུང་བ་ཡིན་ནའི་རེད། ཁྱོད་ལ་ག་རེ་དགའ་རྒྱུ་འདུག་དེ་ལ་ཁྱོད་ལ་ཅི་ཞིག་གྲུབ་ན་ཡང་ཁྱོད་ག་རེ་ཅི་ཞིག་ཁྱོད་ལ་ག་རེ་དགའ་རྒྱུ་འདུག་ཁྱོད་ག་གེ་ཁེ་བཟང་མི་འདུག་ག་ཕན་ཡོན་མི་འདུག་ག་ག་གེ་མི་འདུག་ག་གྲུབ་ནའང་ཁྱོད་ག་རེ་ཅི་ཞིག་ཡོད། ད་ཁོ་ཕི་ནི་སི་ནས་ཡིན་རྒྱབ་ད་ང་རང་ཚོ་རེད། ད་ཁོས་ཟེར་ན་ལས་ང་རང་ཚོ་རེད། ད་དེ་གཅིག་ང་རང་ཚོ་ནམ་རྒྱུན་བསམ་བློ་དེ་འདྲ་གཏོང་གི་ཡོད་རེད་བ། སོ་སོས་མ་འཆམ་པའི་དགྲ་བོ་ཡིན་ནའི་འདྲ། གཅིག་བློ་ལ་མ་འགྲོ་བའི་མི་དེ་ལ་ཡ་གཅིག་ན་ཚ་བྱས་ནས་མ་བྱུང་ན་གཅིག་བྱུང་རོགས་བྱེད་བསམ་བསམ་གི། ད་དུང་མ་ཟ་ར་ཞིག་མ་རྒྱབ་སྟེར་རོགས་བྱེད་བསམ་བསམ་ཞིག་དེ་འདྲ་དྲན་གི་རེད་བ། འོ་དེ་དྲན་བྱས་ཨ་ནི་ཁོ་ལ་གལ་སྲིད་དེ་འདྲ་ཞིག་བྱུང་བ་ཡིན་ནའི་ལས་ཁྱོད་ག་རེ་ཡོང་རྒྱུ་འདུག་ཟེར་ན་ང་སྐྱིད་པོ་ཞིག་འདུག་ཡིད་ཚིམ་པོ་ཞིག་ཕ། ད་ང་དཔེ་ཡོང་འབབ་ཆེ་ཆེ་ཅིག་རྒྱུ་དཔལ་འབྱོར་དེ་དེ་འདྲའི་ཐོག་ཐོབ་ཡ་ཅང་མི་འདུག་ང་ཚེ་རིང་པོ་འགྲོ་ཡ་ཅང་མི་འདུག་ཨ་ནི་ཅིག་ཤི་མ་དགོས་པ་དེ་དོ་ལས་ཅང་ཕན་གི་མི་འདུག་སྐྱེ་བ་ཕྱི་མ་སྡུག་བསྔལ་མྱོང་མ་དགོས་པ་དེ་དོ་ལས་ཅང་ཕན་གི་མི་འདུག་སྟེ་ཁོང་དེ་འདྲའི་འཕྲད་འདུག་ད་ང་སྐྱིད་པོ་ཞིག་འདུག་སེམས་ཕ་ཚིམ་པོ་ཞིག་གལ་ཏེ་ཚིམ་པར་གྱུར་ཞིང་ད་དེ་ང་ཚོའི་ནམ་རྒྱུན་བསམ་བློ་ད་ག་རང་ད་ཚིམ་པོ་ཞིག་ཡོད་པ། ད་ང་ཚོ་ཁྱིམ་པ་མི་ནག་ལ་ཡང་ཅིག་གྲྭ་པ་ནས་ཅན་དེ་འདྲའི་བསམ་སྟངས་ཅང་ཡོད་མ་རེད། ཡང་ཁོ་གྲོང་ཚོ་དཔག་ཚོད་དུ་སོ་སོ་གྲོང་པ་ཡིན་ན་དེ་ཚོ་གང་ག་ལ་ཡང་བསམ་སྟངས་ཡང་ཞིག་ཡོད་རེད་པ། དཔེར་ན་སོ་སོས་ཅིག་གྲོང་པའི་པ་ཕ་དང་ཨ་མ་དེ་འདྲ་ལ་དགའ་གི་མེད་ན་དེ་ལ་ན་ཚ་རེ་ཅིག་བྱུང་ཏག་ཏག་ཅིག་མ་བདེ་བ་བྱེད་བྱེད་ཅིག་ཁ་ཆག་སྣ་རལ་ཅིག་བྱུང་སོང་ན་ཨ་ནི་དགའ་བྱེད་དུ་ཡང་འདྲ་ཡོད་རེད་པ། མི་ནི་ཨ་ཏོ་གོ་ནི་ན་དུས་འདི་ནི་དཔེ་བག་གི་ལ་བྱེད་དུ་ཡོང་ནི་ངས་གཏམ་བཟང་བཤད་དགོས་ས་ཞིག་ད་ཡིན་ན་ཡག་པོ་ཞེ་པོ་བྱུང་ཤག་ད་ཡ་ཤ་དཔེ་དེ་ངས་ཅིག་ཤོད་རྒྱུ་ཡོད། ཁ་ཤས་སོ་སོ་གྲོང་པའི་ཅི་ཅི་མ་མ་ཅིག་ཅིག་བྱས་ཤག་བྱས་ནས་དབང་འདྲེ་ལ་གི་རྒྱག་སོང་རེད། ད་ཁོ་དེ་བྱུང་ནས་སོ་སོ་ལ་དགའ་ཡ་དེ་ཅང་ཡོད་མ་རེད། ད་ཡིད་ཚིམ་པོར་ཤོག་རེད། ག་ཟེར་ན་ཡིད་ཚིམ་པོ་ཡོང་དགོས་ཡ་དེ་ཁོ་ལ་ཡ་ཁོང་ཁྲོ་ཞེ་པོ་ཅིག་ཡོད་ཙང་ད་ད་རེས་ཁོང་ཁྲོ་ནང་བཞིན་བྱས་ནས་ཁོ་ལ་སྡུག་པོ་ཅིག་བྱུང་ཙང་ཨ་ནི་སྡུག་པོ་བྱུང་རོགས་བྱས་ན་བསམ་སྲིད་ཡོད་ཙང་ཨ་ནི་སྡུག་པོ་ཅིག་བྱུང་ཙང་དེ་ཡིད་ཚིམ་པོར་ཤོག་ད་དེ་ང་ཚོ་ནམ་རྒྱུན་བསམ་སྟངས་ད་ག་རང་ད་གལ་ཏེ་ཚིམ་པོར་གྱུར་ཞིག་ན་གཞན་པ་གང་མི་འདུག་སྟེ་ང་ཡིད་ཚིམ་པོར་ཞིག་འདུག་ཕན་པའི་སྐད་ཆ་དེ་ཡིན་པ་རེད། ཤིག་ཟེར་ནས་གྲོད་པ་ལ་འདི་རྒྱག་མ་ན་དེ་ ཚོབ་ཚོབ་ཟེར་སྣང་བ་སྐྱིད་པོ་ཞིག་གནང་ཟིག་ཟེར་བ། འོ་དེ་ཡིན་པ་ད། ཡིད་ཚིམ་པོ་འདུག་ད་སྐྱིད་པོ་འདུག་ཟེར་གྱི་ཡོད་ད། ང་དགྲ་ལ་ཡ་དེ་ཞིག་ད་ང་སྐྱིད་པོ་ཞིག་འདུག་ཟེར་ནས་འོ་དེ་ཟེར་གྱི་ཡོད་རེད་པ། དེ་ལས་ཕུང་བ་གཞན་ཞིག་ད་དེ་ལས་སྡིག་པ་ཆགས་ཟེར་ག་བ་ཡོད་རེད། མི་ལ་ཕ་གིར་སྡུག་པོ་བྱས་དཀའ་ངལ་འཕྲད་ན་ན་ཚ་དང་དེ་འདྲ་འཕྲད་ཡོང་དུས་ལས་ཁོ་ཕ་གིར་ཅིག་དགའ་ཚོར་སྒོམ་བྱས་སྐྱིད་པོ་བྱུང་ཟེར་མཁན་དེ་མི་དེ་ལས་སྡུག་པོ་ཞིག་ད་ག་བ་ཡོད་རེད། སྡིག་པ་ཆེན་པོ་ཞེ་པོ་ཅིག་རེད། དེ་ལས་ཕུང་བ་གཞན་ཞིག་ད་མི་དེ་གྲས་དེ་སྐྱེ་བ་ཕྱི་མ་ལ་དམྱལ་བ་རེད། ཚེ་འདི་ལས་ལམ་འགྲོ་མ་བཅུག་པ་དེ་འདྲ་ཡོང་རྒྱུ་དེ་གཏན་འཁེལ་རེད་གསུངས་པ་རེད། ད་སྡིག་པ་ཆེན་པོ་ཞེ་པོ་ཅིག་རེད་པ། ད་དུང་ཁོ་ཕར་སྨོན་ལམ་རྒྱབ་བྱས་པས་དེ་འདྲ་མ་ཡོང་བ་ཤོག་ཟེར་ནས་ཕར་བསམ་བློ་བཏང་བྱས་སྨོན་ལམ་རྒྱག་རྒྱུ་རེད་མ་གཏོགས་ཅིག་དེ་འདྲ་ཡོང་རོགས་བྱེད་བསམ་བྱས་བསམ་བློ་བཏང་བསྡད་ཤོག་མ་རེད། གལ་ཏེ་ཚིམ་པར་འགྱུར་ཞེ་ན། དེ་ལས་ཕུང་བའང་གཞན་ཅི་ཡོད། ཉོན་མོངས་ཉ་པས་བཏབ་པ་ཡི། མཆིལ་པ་འདི་ནི་མི་བཟད་ཟས། དེ་ཡིས་བཟུང་སེམས་དམྱལ་བུམ་པར་ཡང་། དམྱལ་བའི་སྲུང་མས་བདག་འཚེད་ངེས་བྱས། ད་ང་ཚོ་ཉ་དེ་གཅིག་པ་གཅིག་རྐྱང་རེད། ཉ་དེ་ཕ་གིར་ཅིག་ང་ཚོ་ལྕགས་ཀྱུ་དེ་འདྲ་ཡོད་རེད་པ། ལྕགས་ཀྱུ་ལས་དེ་སྦུག་མ་ཅིག་ཡིན་དགོས། ཡི་ཆུ་ནང་དེ་མར་ལེན་དགོས་རེད་པ། ད་ཉ་སྤྱང་པོ་ཡིན་ན། འོ་འདི་ཟ་རྒྱུ་ཡོད་མ་རེད། འདི་ཁ་ཐུག་དེ་སྦུག་མ་བྱས་བྱས་ཤ་ཆེན་ཞིམ་པོ་ཅིག་ཡོད་རེད། དེའི་ནང་ལ་ལྕགས་ཀྱུ་ཤོར་རེད། འདི་ཁ་ལ་ཁོང་ཚོ་ཅིག་འཐེན་དུས་དེ་དུ་སྲོག་ཤོར་གི་རེད། འདི་ཟ་རྒྱུ་ཡོད་མ་རེད་ཟེར། ཉ་སྤྱང་པོ་ཡིན་ན་བསམ་བློ་འདི་བཏང་དགོས་རེད་པ། ད་སྤྱང་པོ་མེད་འདོད་ཕྱིན་ན། འོ་ད་དེ་ཟ་ཡ་འདུག་བསམ། ལམ་སང་ཟ་ཡ་དེ་ལ་ཆགས་བྱས་ཁ་རྒྱབ་བྱས་ཟ་གི་བསྡད་ཡིན་ན། ད་དུང་ལྕགས་ཀྱུ་དེ་ལས་དེ་ཁོང་ཚོས་རེ་ཞུ་དགོས་རེད་པ། ད་དུང་ཅིག་འཐེན་ཡོང་དུས་དུ་ཁ་ཐུག་ཁོ་ར་ཡི་སྐམ་ས་ལ་ཡ་འཐེན་འགྲོ་གི་རེད། དེ་བྱས་དུས་ཨ་ནི་ད་སྲོག་ཤོར་གི་ཡོད་རེད་པ། ཁོ་པགས་པ་བཤུ་གི་ཡོད་རེད། ད་ཚ་ན་ན་ན་ངུ་གི་ཡོད་རེད། ད་གོ་ལོག་ཞེ་པོ་སྐྱེས་ཚར་རེད། ད་སྲོག་དཔེ་ཤོར་རེད། གྱོང་དཔེ་དེ་རག་སོང་ང་། གནས་སྐབས་ཀྱི་ཅིག་ཟ་རྒྱུ་ཕྲན་བུ་རེ་ཅིག་ལ་ཡ་ཅིག་ཆགས་བྱས་དེའི་དབང་གིས་གྱོང་དཔེ་དེ་རག་སོང་ང་། དཔེ་དེ་གྱོང་རག་སོང་ང་། ད་ང་རང་ཚོ་དེ་ལྟར་གཅིག་པུ་ཤེས་ཡ་རེད་གསུངས་པ་རེད། ག་རེ་ཟེར་ན་ཉོན་མོངས་པའི་ལྕགས་ཀྱུ་ཡོད་རེད། ང་རང་ཚོའི་རྒྱུད་ལ་ཡ་ང་རང་ཚོ་ཅིག་ཉ་ནང་བཞིན་བྱས་ནས་ལྕགས་ཀྱི་ལྕགས་ཀྱུ་བྱས་ནས་ང་ཚོ་རྒྱག་མཁན་དེ་ཅང་ཡོད་མ་རེད་དེ། ཨ་ནི་ཉོན་མོངས་པའི་ལྕགས་ཀྱུ། ཞེ་སྡང་གི་ལྕགས་ཀྱུ། ང་རང་ཚོ་ཅིག་འདི་ནས་ཕར་བལྟས་ཚེ་དུ་སོ་སོའི་བློ་ལ་མ་བབས་པའི་ལས་ཀ་ཅིག་ཕ་ནས་བྱས་པའམ། ཡང་ན་སོ་སོའི་བློ་ལ་མ་བབས་པའི་ལས་ཀ་ཅིག་ཕ་ནས་བྱེད་བཅུག་པ། ཡང་ན་སོ་སོའི་བློ་ལ་མ་བབས་པའི་སྐད་ཆ་ཅིག་ཕ་ནས་བཤད་པ། ཡང་ན་དེ་འདྲ་ཅིག་ཤོད་བཅུག་པ། དེ་འདྲའི་དབང་གིས། ཨ་ནི་ང་ཚོ་བསམ་བློ་ལ་ཡང་ཅིག་མ་བདེ་བ་ཞིག་ཕྲན་བུ་ཞིག་སྐྱེ་ཡོང་གི་རེད་པ། དང་པོ་མ་བདེ་བ་ཆུང་ཆུང་ཞིག་སྐྱེ། ཅུང་མ་བདེ་བ་ཞིག་སྐྱེ་ནས་དེ་འདྲ་ཞིག་སྐྱེ་ཡོང་གི་རེད་པ། ད་འདོད་ཅིག་ལ་བརྟེན་བྱས་ཨ་ནི་ཞེ་སྡང་གི་བུའི་ལྕགས་ཀྱུ་དེ་ད་རྒྱུག་བདེ་པོ་ཞིག་ཆགས་ཚར་རེད། ཨ་ནི་ཁོ་ཡིད་མ་བདེ་བ་དེ་ག་འདྲ་ཨ་ནི་ཞེ་སྡང་དེ་ལྕགས་ཀྱུ་གཅིག་ཡོང་དུས་ང་ཚོ་རྒྱུད་ལ་ཡ་ཉོན་མོངས་ཞེ་སྡང་ད་ཁོང་ཁྲོ་ཟེར་གི་རེད་པ། ཞེ་སྡང་ཟེར་དུས་ཁོང་ཁྲོ་དེ་ནི་སྐྱེ་བ་ཐོག་མ་མེད་པ་ནས་བག་ཆགས་ཀྱི་དབང་གིས་དཔེ་ཤུགས་ཆེ་ཐག་ཆོད་ཅིག་ཡོད་པ་དེ་འདྲ་ཡིན་པ། ཚེ་ད་རེས་གསར་དུ་སྐྱེས་བྱས་ཁོ་གསར་པ་ཚོས་གོང་མའི་དབང་གིས་འགྲོ་དགོས་ཡ་འདྲ་མེད་པ་བྱས། གོམས་པ་དེ་ནི་འགྲོ་དགོས་ཡ་འདྲ་མེད་པ་བྱས། སྐྱེ་བ་སྔ་མ་གོམས་པའི་སྟོབས་ཤུགས་ཀྱིས་ཤུགས་ཆེ་ཐག་ཆོད་ཅིག་ཡོད་པ། ད་དེའི་དབང་གིས་ལྕགས་ཀྱུ་དེ་ནང་ལ་ཚུད་པའི་བཟོ་ཆགས། དེ་ནང་ཚུད་ཚུད་དུས་ད་ང་ཚོ་སེམས་དཔེ་བ་ལང་ཀོ་ལོ་བྱས་ནས་རྦད་དེ་འཁྲུགས་ནས། ཨ་ནི་ཁ་ནས་དཔེ་སྡུག་རུས་ཉིན་མཚན་ལབ་ཀྱི་ཡོད་རེད། ལག་པ་ལ་ཡ་ཅིག་ཏུ་གྲི་མེ་མདའ་རེད་ཅིག་ཅ་ལག་རེད་ག་རེ་མི་ལ་དཔེ་ལྕགས་ཅོག་བྱས་མི་ལ་གཞུས་ནས། ད་ཕ་གིར་གཞུས་ན་དགའ་ད་ཅིག་དཔེ་སྡུག་པོ་ཅིག་ལབ་ན་དགའ་བསམ་བསམ་ད་བསམ་བློ་དེ་བཏང་དགོས་རེད་པ། མ་འཐེན་ན་ཅིག་འཐེན་པ་གཙོ་འདོན་བྱས་ནས་མ་འཐེན་པ་སྡུག་པོ་རེ་བྱེད་ཅིག་འཐེན་ན་ནི་དགའ་རེ་བྱེད་ཅིག་གཙོ་འདོན་བྱ་ཅིག་ད་དེ་འདྲ་ཅིག་རྩིས་རྒྱག་གི་ཡོད་པ། ཉོན་མོངས་ཉ་པས་བཏབ་པ་ཡི། མཆིལ་པའང་སོ། ད་གིན་ན་སླེབས་རེད་ཟེར། མཆིལ་པ་རེད། མཆིལ་པ་སུ་ག་རེ་ཟེར་ན་ལྕགས་ཀྱུ། དེ་ནི་མི་བཟད་ཟས། ད་འདི་ན་འདི་ལས་ས་སོ་ནས་ཞུ་བ་སྡུག་བསྔལ་མི་བཟད་པ་ཞིག་མྱང་གི་རེད་ད། སྡུག་བསྔལ་མི་བཟད་པ་ཟས་སུ་ལས་སྡུག་བསྔལ་མི་ཟད་པ་ཞིག་མྱང་གི་རེད་ཟེར་གྱི་ཡོད། ད་ནི་ང་ཚོ་ཚེ་འདི་ག་ལ་ཉ་ལ་བརྩིས་ནས་ཏིག་ཏིག་དྲག་གི་འདུག་ག་ག་རེ་ཟེར་ན་ལྕགས་ཀྱུ་འདིའི་ཕ་གི་ཅིག་ད་སྦུག་མ་ཅིག་བསྐོན་བྱས་ཡིན་ནས་མར་སླེབས་ཡོང་དུས་འདུག་ཨ་ནི་འདི་ཤ་རེད་བསམ་བྱས་ཟ་ཡ་ཡོད་བསམ་བསམ་བསམ་བློ་བཏང་བྱས་ཅིག་ཟས་ནས་ལས་ཚེ་འདིའི་སྲོག་ཤོར་རེད་མ་གཏོགས་ཅིག་དེའི་རྐྱེན་བྱས་བྱས་དམྱལ་བ་ཞིག་ཡ་འདྲ་ཅང་མི་འདུག་ག་ཁོ་ཉ་ཟིན་མཁན་གྱི་ཉ་གསོད་པས་དེ་འདྲའི་ཉ་དེ་དམྱལ་བ་ལ་གཡུག་ཡ་ཅང་མི་འདུག་ག་ད་ཚེ་འདིའི་སྲོག་ནི་ཤོར་རེད། ད་ཐབས་ཤེས་ཡོད་མ་རེད། ཚེ་འདིའི་སྲོག་ཤོར་སོང་ག་ད་ང་རང་ཚོ་གཟབ་གཟབ་ཞུ་བྱེད་མ་ཐུབ་ཞིང་ཉོན་མོངས་པའི་ལྕགས་ཀྱུ་དེ་ཅིག་འཐེན་དུས་དུས་གཞུག་གུ་འཐེན་ས་དེ་ག་གེ་འཐེན་ཐེ་གི་རེད་ཟེར་ན་དམྱལ་བ་འཐེན་ཐེ་གི་རེད། ཡི་དྭགས་འཐེན་ཐེ་གི་རེད། དུད་འགྲོ་འཐེན་ཐེ་གི་རེད། ཨ་ནི་བདག་ལ་མི་ལུས་ལེན་པའི་དབང་བཏང་དེ་མི་ལེན། ཨ་ནི་ཁ་སང་ཡིན་ཟེར་བ་ནས་བཤད་ནས་ལུང་པ་པའི་ཁ་རོང་རྩུབ་ས་དོག་ས། ཨ་ནི་གཞན་པ་ཕར་བཤད་ན་འདྲོག་ཇག་ཁ་ས། གོམ་པ་ཏན་ཏན་ཅིག་ཅིག་དཔེར་ལ་ལུང་མང་པོ་རྒྱབ་ཅིག་འདྲོག་པ་ཡག་སོང་རེད། ཨ་ནི་ཅིག་ཐོན་རྫས་དེ་ཚོ་དཀོན་པོ། འདི་ལུང་པ་འདི་ན་ལ་ཡོད་དུས་ནི་མི་དེ་ཚོ་དཔེ་ཅིག་སྤྱོད་པ་རྩིང་པོ། རོ་རྩིང་པོ། འོ་ད་དེ་འདྲ་ཡོད་ས་འདྲ་ཅིག་ལ་ཕར་སྐྱེལ་འགྲོ་གི་རེད། ཨ་ནི་སོ་སོ་ངོས་ནས་དོག་སྡུག་པོ། ནད་ན་ཚ་མང་པོ། ཨ་ནི་འཚོ་ཐབས་དཀོན་པོ། འོ་འདི་ཅིག་ལ་ཕར་སྐྱེལ་འགྲོ་གི་རེད་པ། ཡག་པོ་མི་འདུག་གོ། ཉ་ལ་ལྕགས་ཀྱུ་བརྒྱབ་པ་དང་བྱས་ན་ང་ཚོ་ཉེན་ཁ་ཅི་ཡག་འདུག་གོ། ཉ་ལ་ལྕགས་ཀྱུ་བརྒྱབ་པའི་ནང་ནས་ཚེ་འདིའི་སྲོག་དེ་ཤོར་གི་རེད་མ་གཏོགས་དེའི་རྐྱེན་བྱས་སྐྱེ་བ་ཕྱི་མ་དམྱལ་བར་སྐྱེ་ཡ་ཅང་མི་འདུག་ག་དཔེར་ན་ཉ་པས་དེ་ཤ་ཉ་གསོད་པའི་ཉ་མང་པོ་གསོད་ཀྱི་ཡོད་རེད་དེ། ད་ཉ་གསོད་པའི་ཉ་བསད་ཡོང་དུས་ཉའི་ཚེ་འདིའི་སྲོག་ཤོར་རེད་མ་གཏོགས་ཉ་གསོད་པའི་ཉ་དམྱལ་བར་གཡུག་ཡ་ཅང་མི་འདུག་ག་ད་ང་རང་ཚོ་གཟབ་གཟབ་མ་བྱེད་ད་ཉོན་མོངས་པའི་ལྕགས་ཀྱུ་དེ་གཅིག་གཡུག་ཡོང་དུས་ཉོན་མོངས་པའི་ཉ་པ་དེ་ལྕགས་ཀྱུ་དེ་གཅིག་གཡུག་ཡོང་དུས་ང་ཚོ་གཟབ་གཟབ་ཞིག་བྱེད་མ་ཐུབ་ཞིག་གཞུག་གུ་ལྕགས་ཀྱུ་དེ་འཐེན་བྱས་ཕར་འཐེན་ས་ས་ཆ་དེ་དཔེར་ན་ཉ་ཡིན་ན་གཞུག་གུ་གཞུག་གུ་དེ་ག་ནང་སླེབས་རེད་ཟེར་ན་མཚན་ཁང་ནང་སླེབས་སོང་ང་། ཨ་ནི་གཏུབ་ཀྱི་འདུག་ག་ཨ་མདའ་ག་འདྲ་བཞག་ཅིག་གཏུབ་ཀྱི་འདུག་ག་ད་ང་ཚོ་གཟབ་གཟབ་ཞེ་པོ་ཅིག་མ་བྱས་ཤིག་གཞུག་གུ་དེ་ག་པར་སླེབས་རེད་ཟེར་ན་དམྱལ་བ་ནང་སླེབས་རེད། ཡི་དྭགས་སླེབས་རེད། དུད་འགྲོ་སླེབས་རེད། དེ་ང་ཚོ་ཉེན་ཁ་ཅི་ཡག་འདུག་ག་བྱས་ཙང་གཟབ་གཟབ་བྱེད་དགོས་ཡོད་གསུངས་པ་རེད། ཉོན་མོངས་ཉ་པ་ཞིག་ཉོན་མོངས་དེ་ཉ་པ་དང་གཅིག་པ་བྱས། དེ་བཏབ་ཤིན་ཏུ་གི་མཆིལ་པ་ཁོང་ཁྲོ། ཨ་ནི་ད་ལྕགས་ཀྱུ། དེ་གསུངས། མི་ཟད་ཞེས། དེ་གསུངས་སེམས་དམྱལ་བུམ་པར་ཡང་། དམྱལ་བའི་སྲུང་མས་བདག་འཚེད་ངེས། ད་ཁོ་ཕ་གིའི་མཚན་ཁང་ནང་དུ་བླུགས་བྱས་ཉ་དེ་ནི་མཚན་ཁང་ནང་དུ་བླུགས་བྱས་ཡར་སྐྲག་རེད། དེ་ཙམ་ཞིག་རེད་མ་གཏོགས་དེས་མཚོན་པའི་བསྐལ་པ་འབུམ་ཕྲག་མང་པོ་དེ་སྡུག་བསྔལ་མྱངས་ཤིང་སྡོད་དགོས་ས་འདྲ་ཅང་མི་འདུག་ག་ཁྲུག་ཙམ་ཞིག་རེད་འདུག་ག་ད་ང་རང་ཚོ་གཟབ་གཟབ་ཞིག་བྱེད་མ་ཐུབ་ཞིག་གཞུག་གུ་དམྱལ་བ་ལ་གནས་ག་བྱས་ཤིང་ལོ་འབུམ་ཕྲག་མང་པོ་སྡུག་བསྔལ་མྱངས་ཤིང་སྡོད་དགོས་ཡག་གི་དེ་འདྲས་ཀྱི་གནས་ཚུལ་ཛ་དྲག་སྒང་ལ་འགྲོ་གི་འདུག་ག་བྱས་ཙང་ཉོན་མོངས་པའི་ཉ་པའམ་ཉོན་མོངས་པའི་ལྕགས་ཀྱུ་དེ་ཉེན་ཁ་ཇེ་ཡག་འདུག་ག་ད་ཉོན་མོངས་དེ་ཁ་སང་ནས་ང་ཚོ་ཞིག་ད་ཞུས་སོ་སོའི་ནང་ལོགས་ཡོད་མཁན་དཀྲུག་མཁན་ནང་ལོགས་ཡོད་མཁན་ཤིན་ཏུ་ཁ་ཏ་དཔེ་ དཔེ་ཐབས་སྡུག་འདུག་ག། ཡི་གེ་ནང་ལོགས་ཡི་གེ་ཉོན་མོངས་མང་པོ་འདུག་ག། བསམ་བློ་དཔེ་སྡུག་པོའི་རིགས་བཙོག་སྐྱོན་མང་པོ་འདུག་ག། སུ་གང་ལ་ཞྭ་མོ་ཡོད་མི་འདུག་གོ། ད་དེ་ལས་ཚར་སོང་དམྱལ་བའི་སྲུང་མས་ཚིག་རེད་སྡུག་པོ་དེ་རེད་ད། ཨ་ནི་སྡུག་པོ་དེ་ཡག་དུས་ཚོད་དེ་དཔེ་རིང་པོ་རེད་ད། དཔེར་ན་ཉ་དེ་ཡིན་ན་ད་རེས་ཁྱུག་ཙམ་རིང་ག་རེད། གཅིག་བྱས་ན་ནི་གཉིས་ནས་ཤི་ཚར་རེད། དེ་མ་ཤི་ནི་ལ་པགས་པ་བཤུ་རྒྱུ་རིང་ག་དེ་རེད་མ་གཏོགས་ཞེ་པོ་འདྲའི་དུས་ཚོད་རིང་པོ་ཅང་མི་འདུག་ག། ད་ང་རང་ཚོ་དམྱལ་བའི་སྲུང་མས་ཨ་ནི་དམྱལ་བ་ལ་ཡང་ལོ་འབུམ་ཕྲག་མང་པོ་སྡོད་དགོས་ཡ་རེད། མི་ལོ་དཔེ་དུང་ཕྱུར་མང་པོ་ཨ་ནི་དམྱལ་བ་ལ་སྡོད་དགོས་ཡ་རེད། དེ་འདྲའི་རིགས་ཅིག་སྡུག་བསྔལ་མང་པོ་མྱངས་མང་པོ་འདུག་ག། དམྱལ་བའི་སྲུང་མས་བདག་ཚེ་ངེས་བྱེད། བསྟོད་དང་གྲགས་པས་རིམ་གྲོས་ནི། བསོད་ནམས་མི་འགྱུར་ཚེ་མི་འགྱུར། བདག་སྟོབས་མི་འགྱུར་ནད་མེད་མིན། ལུས་བདེ་བ་ཡང་མི་འགྱུར་རོ། ད་ནི་བསྟོད་དང་གྲགས་པ་རིམ་གྲོས་ནི་ཟེར་གྱི་མི་འདུག་གྲགས་པས་ཟེར་གསུངས་ཤག་ད་ནི་ག་བཞག་ཤོག་ཨ། བསྟོད་དང་གྲགས་པས་རིམ་གྲོས་ནི། བསོད་ནམས་མི་འགྱུར་ཚེ་མི་འགྱུར། བདག་སྟོབས་མི་འགྱུར་ནད་མེད་མིན། ལུས་བདེ་བ་ཡང་མི་འགྱུར་རོ་ཞེས་རེད། ད་ང་རང་ཚོ་ནམ་རྒྱུན་ཅིག་འཇིག་རྟེན་འདི་སྒང་ལ་གསོན་པོ་བསྡད་ནས་དཀའ་ལས་རྒྱག་དགོས་དགོས་པ་དེ་ག་ཚད་ཟེར་ན་དགོས་པ་བཞི་ཡོད་རེད་ད། དགོས་པ་བཞི་ཡོད་རེད། དཀའ་ལས་རྒྱག་དགོས་པ་དེ་ད་ང་ཚོས་ས་ཞིང་དཀའ་ལས་རྒྱག་གི་ཡོད་རེད། འབྲོག་པ་དཀའ་ལས་རྒྱག་གི་ཡོད་རེད། ང་ཚོ་དཔེ་ཆ་ལྟ་ནས་ཕྱིན་དགོས་ན་དཔེ་ཆ་བལྟས་འདུག་དཀའ་ལས་རྒྱག་ལས་ཁུངས་ནང་ལས་ཀ་ཕྱིན་ཕྱིན་དགོས་ན་ཕྱིན་ལས་ཁུངས་ལས་ཀ་ཕྱིན་ནས་དཀའ་ལས་རྒྱག་ད་དཀའ་ལས་རྒྱག་གི་དམིགས་ཡུལ་མཐར་ཐུག་པ་དེ་ག་ཚོད་དུས་སུ་ན་དམིགས་ཡུལ་བཞི་རེད་ད། དམིགས་ཡུལ་བཞི། བཞི་པོ་དེ་ག་རེ་ཟེར་ན། སོ་སོའི་གཟུགས་པོ་ཡང་སྟོབས་རྒྱས་འགྲོ་ཡ་གཅིག་རེད། དང་སྟོབས་ཆེར་འགྲོ་ཡ་གཅིག་དེ་ནས་ནད་མེད་པ་ཆགས་ཡ་གཅིག་རེད། ལུས་བདེ་པོ་ཡོང་ཡ་གཅིག་རེད། ཨ་ནི་བསོད་ནམས་ལ་འགྲོ་ཡ་ཚེ་རིང་པོ་འགྲོ་ཡ་གཅིག་རེད་ད། ཚེ་རིང་པོ་ཡོང་ཡ་ལ་ཐབས་ཤེས་ནས་ཡ། ཨ་ནི་ང་ཚོས་དཀའ་ལས་ཅིག་རྒྱག་གི་རེད། དཀའ་ལས་མ་བརྒྱབ་པ་ཡིན་ན་ཟ་རྒྱུ་འཐུང་རྒྱུ་རྫོགས་དུས་སུ་ང་མགྱོགས་པོ་ཤི་གི་རེད་ཟེར། ཨ་ནི་ཚེ་རིང་པོ་ཕར་སྡོད་ཡག་གི་ཐབས་ཤེས་ལ་ཡང་ང་ཚོས་དཀའ་ལས་རྒྱག་གི་རེད་པ། ཨ་ནི་སྟོབས་ཡར་རྒྱས་ཡག་གི་དཔལ་འབྱོར་སྟོབས་རྒྱས་ཡག་དང་གཟུགས་པོ་ཡར་སྟོབས་རྒྱས་ཡག་དང་དེ་འདྲའི་གི་ཆེད་དུ་ང་ཚོས་དཀའ་ལས་ཅིག་རྒྱག་གི་རེད་པ། དེ་ནས་གཟུགས་པོ་ལ་ཡང་ན་ཚ་མེད་ཡག་འོ་འདི་ཞིག་ལུས་བདེ་པོ་ཡང་དེ་འདྲ་ཞིག་ཏུ་དཀའ་ལས་རྒྱག་གི་རེད་པ། ད་ང་ཚོས་བསྟོད་བསྔགས་ལ་ཞེ་པོ་ཅིག་བརྩི་གི་ཡོད་རེད་པ། དེ་ནས་བསྟོད་བསྔགས་བཏང་ཡོང་དུས་ཅིག་འོ་ཙི་པཱ་ལགས་ཐུགས་སེམས་བཟང་པོ། ཨ་མ་ལགས་ཐུགས་སེམས་བཟང་པོ། ད་ནང་བཞིན་སྐུ་ཞབས་ལགས་དཔེ་ཅིག་ད་དཔེ་ཆ་བཙུན་པོ་ཉམས་ལེན་ཡག་པོ་སྙེམས་ཆུང་། ཨོ་གྲྭ་པ་ཚུལ་ཁྲིམས་རྣམ་དག་འོ་ད་དེ་འདྲས་ཀྱི་ཅིག་བསྟོད་བསྔགས་འདི་བཏང་དུས་ད་ང་ཚོ་དགའ་སྣང་ཞེ་པོ་ཅིག་ཡོང་གི་འདུག་ག་བསམ་ན་དགའ་སྣང་ཡོང་གི་འདུག་ག་ད་དེ་བསམ་བློ་ནང་ལ་དགའ་སྣང་དེ་བྱུང་པ་རེད་མ་གཏོགས། དགའ་སྣང་དེ་བྱུང་པ་ལ་བརྟེན་ནས་ང་ཚོ་དཀའ་ལས་རྒྱག་དགོས་པ་ཞེ་པོ་དེ་འགྲུབ་ཀྱི་འདུག་གས་ཟེར་ན་དགོས་པ་ཞེ་པོ་དེ་འགྲུབ་ཀྱི་ཡོད་མ་རེད། ད་ང་ཚོ་གསོན་པོར་སྡོད་པའི་དགོས་པ་ཞེ་པོ་དེ་དེ་སྟོབས་ཆེར་ཅང་འགྲོ་གི་མི་འདུག་ག་དཔེར་ན་ཁོས་བསྟོད་བསྔགས་བཏང་པ་ཡིན་ན་རྒྱུ་དཔལ་འབྱོར་གྱི་ཐོག་ནས་མང་འགྲོ་ཡ་ཅང་མི་འདུག་ག་བསྟོད་བསྔགས་དེ་ཚིག་སྐམ་པོ་ཞིག་རེད། གལ་ཡར་འཕེལ་ནས་འཕེལ་ཡ་ཅང་མི་འདུག་ག་ཨ་ནི་སོ་སོའི་གཟུགས་པོ་ངོས་ནས་ཆ་མཚོན་པ་ཡིན་ན་གཟུགས་པོ་ཡར་སྟོབས་རྒྱས་ཡ་དང་དེ་འདྲའི་བྱེད་ཡ་ཅང་མི་འདུག་ག་སྟོབས་ཆེར་འགྲོ་གི་མི་འདུག་ག་ད་སྟོབས་མི་འགྱུར་དེ་གཅིག་ཡིན་པ་རེད། བསྟོད་བསྔགས་ཀྱིས་དགོས་པ་འགྲུབ་ཡ་ཅང་མི་འདུག་ག་དེ་ནས་དེ་ཁྱེད་རང་ཞེ་པོ་ཅིག་རེད་ཟེར་ནས་བསྟོད་བསྔགས་བཏང་པ་ཡིན་ན་ལས་ཁོ་དེ་འདྲ་དེ་འདྲ་ཅིག་རེད་འདུག་ག་དེའི་དགའ་ནས་དཔེ་ཧང་སང་སང་དགའ་ཚོར་འདི་བྱེད་དགོས་ཡ་ཅང་མི་འདུག་ག་རེ་ཟེར་ན་ང་རང་ཚོ་གསོན་པོ་སྡོད་དུས་དམིགས་ཡུལ་བཞི་བྱས། དམིགས་ཡུལ་བཞི་ནས་དང་པོ་དང་པོ་དེ་ག་རེ་ཟེར་ན་ད་སྟོབས་ཆེར་འགྲོ་ཡ་དེ་རེད། ད་སྟོབས་ཆེར་འགྲོ་ཡ་དེ་ང་རང་ཚོ་གྲྭ་པ་ཅིག་ངོས་ནས་ཆ་མཚོན་སོང་ན་ཡོན་ཏན་སྟོབས་ཆེར་འགྲོ་ཡ། ཨ་ནི་གཟུགས་པོ་ཡང་ཅིག་སྟོབས་རྒྱས་བྱས་ཅིག་ནད་ན་ཚ་ད་དེ་འདྲ་དཔེ་ཕར་ཁོག་ཐུབ་མི། ལམ་སང་ན་ཆོག་ཆོག་ཚ་ཆོག་ཆོག་དེ་འདྲ་མེད་པ་ཆགས་ཡ། ད་མི་ནག་ཅིག་ངོས་ནས་ཆ་མཚོན་ན་རྒྱུ་དཔལ་འབྱོར་སྟོབས་རྒྱས་ཡ། ཕ་མ་སྤུན་ཀྱག་དང་ཚོ་ཡང་ཧྲག་པོ་ཆགས་ཡ། ཨ་ནི་གཟུགས་པོ་ཡང་སྟོབས་ཆེར་འགྲོ་ཡ། ཆམ་པ་དང་དེ་འདྲ་ག་ནི་མགྱོགས་པོ་མགྱོགས་པོ་མ་ཕོག་ནས་གཟུགས་པོ་ཕ་གི་ཅིག་ཧྲག་ཐུག་པོ་དེ་འདྲ་ཆགས་ཡ། དེ་དེའི་ཆེད་དུ་ང་ཚོ་དཀའ་ལས་རྒྱག་གི་ཡོད་རེད་པ། ད་བསྟོད་བསྔགས་ཀྱི་ཚིག་སྐམ་པོ་དེ་ལ་དེ་ནི་ཕན་གྱི་མི་འདུག་ག་བསྟོད་བསྔགས་ཀྱི་ད་སྟོབས་ཆེར་ནི་དཔེར་ན་དཔེ་ཆ་ཞིག་ངོས་ནས་ཆ་མཚོན་ན་ནི་དཔེ་ཆ་ཡར་ཅང་འགྲོ་གི་མི་འདུག་ག་བསྟོད་བསྔགས་བཏང་ནི་འགྲོ་གི་མི་འདུག་ག་ད་དུང་བསྟོད་བསྔགས་བཏང་པས་ནི་ཕུ་ཚུད་ཅིག་དཔེར་ཅིག་སྡུག་འགྲོ་ཡ་གི་ཉེན་ཁ་འདུག་ག་འོ་ད་ང་ཞེ་པོ་ཅིག་སྡུག་ཤི་ནས་ཟེར་གྱི་འདུག་ད་ངས་མ་བསྟན་ནས་འགྲིག་གི་ཡོད་ཟེར་རེད་བསམ། ཨ་ནི་ང་རྒྱལ་སྐྱེས། ཨ་ནི་ང་རྒྱལ་སྐྱེས་ནས་མིར་དོན་ཆུང་བྱས་སྡིག་པ་བསགས། ཁོ་སྐྱོན་འདུག་མ་གཏོགས་དགེ་མཚན་མི་འདུག་ག་འོ་ད་སྟོབས་མི་འགྱུར་གཅིག་རེད།